དགའ་ཉེ་བློ་དགའ་ཡིན་ན་རེད། འགྲོགས་ནས་ཅིག་དཔེ་ཅིག་མགོ་འཁོར་བ་འདྲ་བོ་བྱས་བསྡད་ཀྱི་ཡོད་རེད་དེ། ནམ་ཞིག་ཅིག་ལ་སྔ་འགྲིག་ཅིག་རེད་མ་གཏོགས་ཁོ་འབྲལ་འགྲོ་ཡ་རེད། འོ་དེ། ཡང་མིན་ན་ནི་རྐྱེན་གཞན་གྱིས་འབྲལ་འགྲོ་གི་རེད། ཡང་མིན་ན་ནི་ལུས་བྲལ་ནས་ཤི་བའི་རྐྱེན་གྱིས་འབྲལ་འགྲོ་གི་རེད། གང་ཅི་ཐ་མ་འབྲལ་འགྲོ་དགོས་ཡ་ཅིག་མ་གཏོགས་ཅིག་གིས་འབྲལ་མི་དགོས་པ་བྱས་ནས་འགྲོ་ཡ་ཅིག་མེད་པ་རེད། དེ་ལྟར་འགྲོགས་པའི་ཐ་མ་འབྲལ་བ་ཟེར། སྐྱེས་པའི་ཐ་མ་འཆི་བ་ཟེར་བ་དེ་མི་ད། སྐྱེ་བ་ཅིག་བླངས་ཕྱིན་ཆད་དེ་ལ་ཐ་མ་དེ་ལ་བི་གི་འཆི་བའི་རྐྱེན་བཟང་ངན་དང་དེ་འདྲའི་གི་ཁྱད་པར་གྱིས་ཚེ་རིང་ཐུང་དང་དེ་འདྲའི་གི་ཁྱད་པར་གྱིས་རེད་མ་གཏོགས་འཆི་ཡ་ཡིན་པ་དེ་ཐག་ཆོད་པ་རེད། སྐྱེས་པའི་ཐ་མ་ལ་འཆི་བ་ཟེར་ད། འཁོར་བའི་ཕུན་ཚོགས་ཚང་མ་ལོ་དེ་ནི་བའི་རྒུད་པས་མ་བསྡུས་པ་མེད། མཐའ་དེ་བའི་ཡག་པོ་རེད་མི་འདུག་སོང་ནས་མཐའ་དེ་བའི་སྡུག་ཅག་རེད་བཞག་སོང་ནས་འོ་དེ་ཡིན་པ་རེད། ད་དེ་ནས་དྲུག་པ་དེ་གྲོགས་མེད་པ་ཟེར་མཁན་དེ་གྲོགས་མེད་པ། ད་ང་རང་ཚོ་དཀའ་ལས་ཁག་ཤོས་ཟེར་ན་རེད། ཉེན་ཁ་ཆེ་ཤོས་ཟེར་ན་རེད། སྐྱེ་བ་ལེན་པའི་སྒང་དང་ཤི་དུས་རེད་པ་ལ། སྐྱེ་བ་ལེན་པའི་སྒང་ལ་སོ་སོ་གཅིག་པོ་སྐྱེ་བ་བླང་ཡ་རེད་མ་གཏོགས། གྲོགས་པོ་དང་ངོ་ཤེས་པ་དང་ཕ་མ་དང་དེ་ཚོ་སུ་གཅིག་གིས་རོགས་པ་བྱེད་ཡ་མེད་པ་རེད། སྐྱེ་བ་བླངས་པའི་ཚེ་ན། དེ་ནང་བཞིན་ཤི་བའི་ཚེ་ན། ཨ་ནི་བརྩེ་གདུང་ཅན་གྱི་གྲོགས་ཀྱིས་བསྐོར་ནས་བསྡད་ཡོད་ན་ཡང་། དེའི་ནང་ནས་གཅིག་ཀྱང་ཁྲིད་ས་མེད་པ། མར་གྱི་རྗེས་ནས་སྤུ་བཏོན་པ་ནང་བཞིན་བྱས་ནས་རང་རང་སོ་སོ་གཅིག་པོ་ཤི་འགྲོ་ཡ་རེད་མ་གཏོགས། སུ་གང་གིས་རོགས་བྱེད་ཁྲིད་ཡ་ཡོད་མ་རེད། དེ་ཡིན་ཙང་། སྐྱེས་ན་གཅིག་པུ་སྐྱེ་འགྱུར་ཞིང་། འཆི་ཚེ་གཅིག་པུ་འཆི་འགྱུར་བ། དགེ་བྱེད་མཛའ་བོས་ཅི་ཞིག་བྱ་གསུངས་ནས། དེ་ལྟར་སོ་སོ་ལ་ཡང་ཆོས་སྒྲུབ་པ་ལ་གེགས་བྱེད་མཁན་གྱི་མཛའ་བ་དེ་གིས་མཛའ་བོ་དེ་གིས་ག་གེ་ཕན་གྱི་མི་འདུག་གལ་ཆེ་ཤོས་དེ་སྐྱེ་བའི་གནས་སྐབས་ལ་རེད། དེ་ལ་ཕན་གྱི་མི་འདུག་ཤི་བའི་གནས་སྐབས་ལ་རེད། དེ་ལ་ཕན་གྱི་མི་འདུག་གསུངས་ནས་འོ་ད་དེ་གསུངས་པ་རེད། དེ་ལྟར་དེ་འདྲ་ཡིན་དུས་ཙང་ནས། འོན་ཏེ་འཁོར་བ་ཟེར་མཁན་དེ་ཞེ་དྲག་གི་དཔེ་གི་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་དང་། ཨ་ནི་ང་རང་ཚོ་གི་བདེ་བ་ལམ་བདེ་བ་དེ་ཚོ་ཡོད་པའི་བདེ་བ་སྡུག་བསྔལ་བ་ལ་བདེ་བ་འདུ་ཤེས་པ་ཡིན་པ་ཙམ་མ་གཏོགས་གཅིག་གི་རང་བཞིན་གྱིས་དེ་ནི་དཔེ་གི་བདེ་བ་མིན་པ་རེད། དེ་ཡིན་པ་རང་བཞིན་གྱིས་བདེ་བ་མིན་པ་དེ། ད་ལྟ་སྡུག་བསྔལ་གསུམ་ཁ་ཐུག་ལ་ཞུ་དགོས་ཞུས་ན་ཞུ་དགོས་ག་རེ་ཟ་སྐྱེས་བུ་དེ་ནང་ལ་ཡོང་གི་འདུག་ག་སྐྱེས་བུ་ཆེན་པོ་དེ་ཁ་ཐུག་ལ་ཡ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་ཡོང་གི་འདུག་ག་དེ་ལྟར་དེ་ཁ་ཐུག་ལ་ད་ཞུས་ན། འགྱུར་བའི་སྡུག་བསྔལ་ཟེར་མཁན་དེ། བྱས་ཙང་འགྱུར་བའི་སྡུག་བསྔལ་ཟེར་ཡ་དེ། སྡུག་བསྔལ་སྔ་མ་འགགས་པའི་ཆ་ནས་ཨ་ནི་ཁོ་པའི་བདེ་བ་ལྟ་བུ་ཅིག་མངོན་གྱི་ཡོད་རེད་མ་གཏོགས་ཁོ་རང་བཞིན་གྱིས་བདེ་བ་རེད་ཡོད་མ་རེད། ཁོ་རང་སྡུག་བསྔལ་རེད་ཡོད་རེད། འོ་དེ་བྱས། དེ་མ་གཞི་ཞུ་དགོས་ཞུ་ཆོག་གི་རེད་དེ། དཔེ་འདྲ་བ་བྱས་པ་ཡིན་ན། ཁོ་ག་ཚོད་རྒྱུན་རིང་པོ་རེད་སོང་ན་ཡོངས་རྫོགས་སོང་ནས་ཁོ་སྡུག་བསྔལ་ལ་གྱུར་འགྲོ་བ་རེད་པ། ད་དཔེར་ན། ཚ་བ་ཚིག་བསྡད་པའི་སྒང་ལ་གྲང་རླུང་བཏང་ན་སྐད་ཅིག་དང་པོ་ལ་ཡ་བསིལ་སང་སང་བྱས་སྐྱིད་པོ་འདུག་ག་དེ་ནས་རྒྱུན་རིང་པོ་བསྡད་ན་ཡོངས་རྫོགས་སོང་ནས་ཆག་ཡོང་གི་འདུག་ག་ཇི་ལྟར་དེ་ག་རེ་ཟེར་ན་ཁོ་རང་བཞིན་གྱི་བདེ་བ་མིན་པའི་རྟགས་རེད། རང་བཞིན་གྱི་བདེ་བ་ཡིན་ན་ཁོ་ག་ཚོད་བསྟེན་ན་ཡང་བདེ་བ་ལ་བསྡད་དགོས་ཀྱི་རེད། གང་ཡིན་ཟེར་ན། སྡུག་བསྔལ་གྱི་རྒྱུ་དེ། དཔེར་ན་མེ་བཙའ་བཏང་པའམ་ཁབ་བཙུགས་པའམ་ཚ་བ་ཚིག་པའམ་ག་རེ་ཡིན་ན་དེའི་རྒྱུ་དེ། སྡུག་བསྔལ་བའི་རྒྱུ་དེ་ཡུན་ག་ཚོད་བསྟེན་ན་ཡང་ཁོ་སྡུག་བསྔལ་རང་ལ་བསྡད་ཀྱི་འདུག་ཁོ་འགྱུར་གྱི་མི་འདུག་དེ་ག་རེ་ཟེར་ན་ངོ་བོ་ཉིད་ཀྱི་སྡུག་བསྔལ་ཡིན་པའི་རྟགས་དེ་དེ་རེད། དེ་ཡིན་ན། བདེ་བ་དེ། ཁོ་སྐད་ཅིག་དང་པོ་ལ་བདེ་ཆང་ཆང་འདྲ་བོ་ཅིག་ཡོད་རེད་དེ་སྐད་ཅིག་གཉིས་པ་རྒྱུན་མ་ནས་མ། བདེ་པོ་མེད་པ་ཆགས་འགྲོ་ཡ་དེ་ངོ་བོ་ཉིད་ཀྱི་བདེ་བ་མིན་པ། ཁོ་གནས་སྐབས་སྡུག་བསྔལ་སྔ་མ་འགགས་པའི་ཙམ་གྱིས་བདེ་བ་བླངས་པ་ཡིན་པའི་རྟགས་འདྲ་པོ་དེ་བསྟན་གྱི་ཡོད་རེད། མ་གཞི་ད་རྒྱུ་མ་དེ་ཡོང་གི་རེད་ལ་འདུག་ཞུས་བྱས་ན་འདུག་ཟེར་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། མ་གཞི་ནས་ང་རང་ཚོ་འཁོར་བ་ལ་འཁོར་ཡ་དེ། མི་གཙང་བ་ལ་གཙང་བ་འཛིན་པ་དང་སྡུག་བསྔལ་བ་ལ་བདེ་བ་འཛིན་པ་དང་མི་རྟག་པ་ལ་རྟག་པ་འཛིན་པ་དང་བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པ་འཛིན་པ་ཟེར། གཙང་བདེ་རྟག་བདག་ཏུ་འཛིན་པ་བཞི་པོ་དེ་གིས་རྩ་བ་བྱས་ནས་ང་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བླངས་འཁོར་བའི་ནང་དུ་སྡུག་བསྔལ་མྱོང་བ་ད་དེ་འདྲ་བྱས་བྱས་ཏེ་དགོས་ཡ་དེ་དེ་ཡོང་གི་ཡོད་རེད། དེ་དག་སྡུག་བསྔལ་བདེན་པའི་རྣམ་པ་ལ་ཡང་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གཏན་ལ་ཕབ་དགོས་ཡ་དེ་རྒྱུ་མཚན་དེ་ཡིན་པ་རེད། འོང་འདུག་ཟེར། ད་དེ་འདྲའི་ཅིག་ཞུས་ན། དེ་འདྲའི་ཅིག་མ་འདྲ། ད་དེ་ནས་ཡང་ཡང་བསམ་པས་སོང་ནས་བྱས་ནས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཟེར། དེ་ཡང་ནས་ཡང་དུ་བསམ་པ་ཡིན་ན་ཕྱི་མ་བདེ་འགྲོའི་ལུས་རྟེན་དེ་ཅིག་ཐོབ་ན་བསམ་དེ་ཙམ་གྱིས་ཡིད་བདེ་བ་ཚིམ་ནས་བསྡད་ཡ་དེ་ཕར་ལྡོག་འགྲོ་གི་རེད། ད་སྐྱེ་བ་ཕྱི་མ་བདེ་འགྲོའི་ལུས་རྟེན་ཐོབ་དེ་ཐོབ་དགོས་པ་རེད་དེ། སྐྱེ་བ་ཕྱི་མ་བདེ་འགྲོའི་ལུས་རྟེན་ཐོབ་པ་ཡིན་ན་དེ་འགྲིག་སོང་བསམ་ཡ་གང་ཡོད་མ་རེད་པ། ད་ལྟའི་ལུས་རྟེན་དེ་ལ་ཡང་ སྡུག་བསྔལ་མང་པོ་ཡོད་རེད། གྲ་མ་འགྲིག་པ་མང་པོ་ཡོད་རེད། སྐྱེ་བ་ཕྱི་མ་བདེ་འགྲོའི་ལུས་རྟེན་ཐོབ་པ་ཡིན་ན་ཡང་ལུས་རྟེན་དེ་ལ་ཡང་སྡུག་བསྔལ་མང་པོ་ཡོང་གི་རེད་པ། དེ་ནི་ཕྱི་མའི་སྣང་ཞེན་ལྡོག་གསུངས། ད་དེ་ནས་ད་ངེས་འབྱུང་གི་བསམ་པ་སྐྱེས་པའི་ཚད་དེ་ཡིན་པ་རེད། དེ་ལྟར་གོམས་པས་ད་དེ་འདྲའི་བསྒོམས་ནས་དེ་ལ་བའི་གོམས་པ་ཆགས་ནས། འཁོར་བའི་ཕུན་ཚོགས་ལ་ཟེར། ད་འཁོར་བའི་ནང་གི་དེ་ནི་ལུས་ལོངས་སྤྱོད་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡིན་ནའི་དེ་ཚོ་ཚང་མ་ལ་ཡང་དེ་ཡག་པོ་རེད་བསམ། དེ་འདྲ་ཅིག་བྱུང་ན་བསམ་པའི་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་བ་དང་། ཉིན་དང་མཚན་ཀུན་ཏུ་ཐར་པ་དོན་དུ་གཉེར་བའི་བློ་དེ་རྒྱུད་ལ་སྐྱེ་བ་ཅིག་བྱུང་ན། ད་དེ་ཡི་ཚེ་ན་ངེས་འབྱུང་སྐྱེས་པ་ཡིན་གསུངས་ནས་ཡིན་པ། ད་ལས་བ་རེ་ལུང་དུ་སྟོན་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བས་ཕོངས་ནས་སྡོད་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱིས་མནར་བསྡད་ནས་བསྡད་པ་དེ་ལ་ཡང་ཨ་ཙི་སང་སང་འདྲ་བ་ཅིག་སེམས་ལ་ཙི་སིང་སིང་འདྲ་བ་ག་གེ་མེད་པ་ཅིག་ལ་ཡང་། སེམས་ཅན་གཞན་དག་སྡུག་བསྔལ་གྱིས་མནར་བསྡད་པ་དེ་ལ་ཡང་གང་དྲག་བསམ་ནས་མི་བཟོད་པའི་སྙིང་རྗེ་ཆེན་པོ་ཡོང་ཡ་ཡོད་མ་རེད་གསུངས་པ་རེད། འོ་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས་དང་པོ་འོ་དེ་བྱས་ནས་རང་ཉིད་ཀྱི་རང་གི་སྡུག་བསྔལ་ལ་བལྟས་ནས་ངེས་འབྱུང་སྐྱེས། དེའི་རྗེས་སུ་དེ་ནས་སེམས་ཅན་གཞན་དག་ཡང་རང་དང་འདྲ་བར་སྡུག་བསྔལ་གྱིས་མནར་བ་སོང་ཙང་ནས་སྡུག་བསྔལ་གྱིས་མནར་བའི་ངང་ཚུལ་དེ་བསམ་ནས་སེམས་ཅན་གཞན་དག་ལ་ཕར་དམིགས་ནས་སྙིང་རྗེ་སྐྱེ། འོ་ད་དེ་འདྲ་བྱེད་དགོས་པ་རེད། སེམས་ཅན་གཞན་དག་ལ་ཕར་དམིགས་ནས་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཡོང་བ་བྱེད་པ་ལ་ཡང་ཨ་ལས་དང་པོ་རང་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་དེ་ནི་ངེས་འབྱུང་དེ་དགོས་ཀྱི་ཡོད་རེད། འོ་དེ་ཇི་ལྟར་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སྙིང་རྗེ་སྐྱེ་བ་ལ་ཡང་ངེས་འབྱུང་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་དེ་རྗེ་རིན་པོ་ཆེས་དེ་གསུངས་པ་རེད། འོ་དེ། ད་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཀྱི། ད་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་ཅེས་གསུངས་པ་རེད། ད་འཁོར་བ་མཐའ་དག་ལས་ཞེན་པ་ལོག་པའི་ངེས་འབྱུང་གི་བསམ་པ་དེ་ཡང་རང་ཡལ་བར་དོར་ནས་གཞན་གྱི་དོན་ལྷུར་ལེན་པའི་སྙིང་སྟོབས་རྨད་དུ་བྱུང་བའི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཅིག་མེད་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གོ་འཕང་ཐོབ་པའི་ག་རེ་ཟེར། ད་རྒྱུ་ལ་ཕུན་སུམ་ཚོགས་པའི་རྒྱུ་ལ་འགྱུར་ཐུབ་ཀྱི་མ་རེད་གསུངས་ནས། དེ་ཡིན་པའི་རྒྱུ་མཚན་གྱིས་བློ་གྲོས་དང་ལྡན་པ་རྣམས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་མཛོད་ཅེས་གསུངས་ནས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་ཅེས་གསུངས་ནས། འོ་དེ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་དེ། ད་འདི་སྙིང་རྗེའི་དམིགས་པ་གཙོ་བོ་བྱས་ནས་སེམས་བསྐྱེད་ཚུལ་དུ་གསུངས་ཡོང་བ་རེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མི་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲ་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་གསུངས་ནས། འོ་ད་དེ་གསུངས་པ་རེད། ད་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་དུས། ཆུ་བོ་བཞི་ཟེར་གསུང་ཡ་དེ་ལ། སྐྱེ་བ་དང་ན་བ་དང་རྒ་བ་དང་ཤི་བ་ཟེར་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་ལ་རྒྱ་མཚོ་གཅིག་དང་། ལས་ཀྱི་ཆུ་བོ་དང་ལྟ་བའི་ཆུ་བོ་དང་མ་རིག་པའི་ཆུ་བོ་དང་སྲིད་པའི་ཆུ་བོ་ཟེར་རྒྱ་མཚོ་གཉིས་ཡོང་གི། དེ་ནང་ནས་སྐྱེ་རྒ་ན་འཆི་བཞི་ལ་སྦྱར་ན་བློ་ལ་འཆར་བདེ་བ་དང་བ་དེ་བྱེད་བདེ་བ་འདྲ་བོ་གཅིག་ཡོང་གི་འདུག་ག། འདི་རེད། དེ་ཡིན་ད་ད་འབི་གི་སྡུག་བསྔལ་ཤུགས་དྲག་པོ་ཡོད་པའི་ད་སྐྱེ་རྒ་ན་འཆི་གི་པའི་སྡུག་བསྔལ་ཤུགས་དྲག་པོ་དེ་གི་ཨ་ནི་པའི་ཆུ་བོ་ཡི་གི་དེ་ནི་བཞི་པོ་དེ་གི་རྒྱུན་གྱིས་ཁྱེར་འགྲོ། ཆུ་ཁྱེར་འགྲོ་དུས་ཆུ་གི་རྒྱུན་ལ་མར་ཁྱེར་འགྲོ་དུས་དེ་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་པོ་དེ་ལ་ཅིག་ད་ཆུས་ཁྱེར་བ་ནང་བཞིན་བྱས་ནས་ང་རང་ཚོ་ལ་རང་དབང་མེད་པ་བྱས་ཁོ་རང་གི་དབང་ལ་ཕྱིན་ནས་རེད་བ་ད། སྐྱེ་བ་ལེན་སྙིང་འདོད་ན་རེད་མ་འདོད་ན་རེད་སྐྱེ་བ་བླང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ན་འདོད་མེད་ནའི་ན་དགོས་པ་རེད། རྒས་འདོད་མེད་ནའི་རྒས་དགོས་པ་རེད། ཤི་འདོད་མེད་ནའི་ཤི་དགོས་པ་རེད། ཅི་ལྟར་ཁོ་ཆུས་ཁྱེར་སོང་ན་རང་དབང་མེད་པ་ཆུའི་རླབས་ཀྱི་དབང་གིས་འགྲོ་གི་ཡོད་རེད་མ་གཏོགས་རང་རང་སོ་སོའི་འདོད་པ་བྱས་ནས་ད་བསྡད་ད་འགྲོ་སང་སང་བྱེད་ཡག་གི་ཡོད་མ་རེད་བ། དཔེ་དེ་ནང་བཞིན་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་ད། ཆུ་བོ་བཞི་པོ་དེ་གི་རང་དབང་མེད་པ་དེ་ནི་ཁྱེར་འགྲོ་གི་ཡོད་རེད་གསུངས་ནས། འོ་དེ། ད་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་ནས། ད་ལས་ཀྱི་འཆིང་བ་དེ་བཟློག་པ་དཀའ་བ་རེད་པ་ཁོ། སྔ་མ་བསགས་ཚར་གྱི་ལས་དེ། ལས་ཀྱི་འབྲས་བུ་དེ་མར་ཐོག་ལ་བབས་ཡོང་དུས་ཙང་ནས་ཨ་ནི་བཟློག་ཐུབ་ཡ་ཡོད་མ་རེད་པ། བཟློག་པ་དཀའ་བ་རེད་པ། བཟློག་མི་ཐུབ་པ་རེད་པ། དེ་ཡིན་ཙང་བཟློག་པར་དཀའ་བ། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་ནས། ལས་ཀྱི་འཆིང་བ་དམ་པོ་གིས་ད་བསྡམས་ནས་འོ་དེ་བྱས། ལས་ཀྱི་འཆིང་བ་དམ་པོ་ད་ག་རེ་ཟེར་བ་རེད། འཕེན་བྱེད་ཀྱི་ལས་དང་། འོ་རེད། ད་འཕེན་བྱེད་ཀྱི་ལས་ཀྱི་ད་ཁོ་ སྐྱེ་བ་བླངས་པ་རེད་པ། སྐྱེ་བ་བླངས་པ་རེད། ད་ད་ག་ནང་བཞིན་ཁོ་སོ་སོ་གི་ག་རེ་ཡིན་ན་ཡང་ཁོ་ལས་ཀྱི་དབང་གིས་བདེ་སྡུག་སྣ་ཚོགས་པ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ང་རང་ཚོ་དཀར་ནག་འདྲེས་མའི་ལས་བསགས་ཡོད་པ་ཡིན་ཙང་། བདེ་བའི་དབང་གིས་ག་རེ་ཟ། དགེ་བའི་ལས་ཀྱི་དབང་གིས་བདེ་བ་ཅིག་ཡོང་བསྡད་ཀྱི་ཡོད་རེད་ལ། མི་དགེ་བའི་ལས་ཀྱི་དབང་གིས་སྡུག་བསྔལ་དཔེ་མང་པོ་ཤུགས་དྲག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་བཟློག་པར་དཀའ་བའི་ལས་ཀྱི་འཆིང་བ་དང་པོ་དེ་གིས་བསྡམས་པ་རེད། ལས་ཀྱི་འཆིང་ཐག་ལས་ཀྱི་འཆིང་ཐག་དེ་ལས་དེ་ཐག་པ་ནང་བཞིན་བྱས། ཐག་པ་གིས་བསྡམས་པ་ནང་བཞིན་བྱས་ནས་ལས་དེ་གིས་ང་རང་ཚོ་བསྡམས་ནས་འོ་དེ་དེ་བྱུང་བ་རེད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་ནས། རྟོག་པའི་དྲ་བ་བྱས་ནས་གསུངས་འདུག་ཨ། དེ་ལ་དེ་ནང་བཞིན་བྱས་ནས་བདག་འཛིན་གྱི་ལྕགས་ཀྱི་དྲ་བ། དྲ་བ་དེ་ལས་ཀྱང་ག་རེ་ཟེར་བ་རེད། ཐག་པའི་དྲ་བ་དག་ཅིག་འདྲ་མི་འདྲ་དྲ་བ་ཡོང་གི་རེད་བ། དེ་ཤིང་གི་དྲ་བ་དེ་ནང་ནས་ད་ལྕགས་ཀྱི་དྲ་བ་དེ་ཨ་ནི་བའི་ལྡོག་ཕྱོགས་བྱས། མཁྲེགས་པོ་མཁྲེགས་པོ་བྱས། ཨ་ནི་ཕར་ཆོད་ཡག་བཅད་ཡག་དཀའ་ལས་ཁག་པོ་བྱས་དེ་ཡོད་ཡིན་ཙང་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ལྕགས་ཀྱི་དྲ་བ་དང་འདྲ་བའི་བདག་འཛིན་གྱི་དབང་དུ་བྱས་ནས། བདག་འཛིན་གྱི་དབང་དུ་ཚུད་པ་ཟེར་ནས། བདག་འཛིན་གྱི་དབང་འོག་ཏུ་ཚུད་པ་ཟེར་ནས་དེ་ཡིན་པ་རེད། སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར། འོན་ཏེ་ད་མུན་པ་དང་འདྲ་བའི་མ་རིག་པའི་སྨག་མཐུག་པོ་དང་མཐུག་པོ་གིས་ཨ་ནི་མར་འཐིབས་ནས་ཡོང་ནས་ཨ་ནི་བླང་དོར་གྱི་གནས་དེ་ཚོ་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་མ་ཐུབ་པ་བྱས་ནས་མི་གསལ་བ་ཆགས་ནས་འོ་ད་དེ་ཡིན་པ་རེད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ་གསུངས། ད་མུ་མེད་པ་གསུངས་ནས་མཐའ་མེད་པའི་མཐའ་མེད་པའི་སྐྱེ་བ། ད་ཐོག་མ་མེད་པའི་སྐྱེ་བ་དེ་ཚོ་ཚང་མ་ལ་སྐྱེ་ཞིང་། མུ་མེད་སྲིད་པ་འཁོར་བ་ནང་ལ་ཡང་སྐྱེ་བ་མུ་མེད་པ་བླངས་ཡོང་བ་རེད། དེ་འདྲའི་གི་སྐྱེ་བ་གང་ག་ལོ་ལ་ཡང་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་གསུངས་ནས། འོ་ད་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་གསུངས་ནས། དེ་ཡིན་ཙང་ད་སྡུག་བསྔལ་གསུམ་དེ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཅས་དེ་གསུམ་གྱིས་བར་མ་ཆད་པ་བྱས་ནས་རྒྱུན་མ་ཆད་པ་བྱས་ནས་ཨ་ནི་བའི་མནར་ནས་སྡུག་བསྔལ་གསུམ་གྱིས་དེ་ནི་རྒྱུན་མ་ཆད་པ་བྱས་ནས་མནར་གྱི་ཡོད་རེད་གསུངས་ནས། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ནད་ན་ཚ་དང་ཨ་ནི་འོ་བི་གི་སྡུག་བསྔལ་ཡིན་པ་གང་གིས་ངོ་ཤེས་ཡག་གི་ཚོར་བ་གདུང་བ་མྱོང་བ་དེ། དེ་ནི་སྡུག་བསྔལ་གྱི་སྡུག་བསྔལ་ཡིན་པ་རེད། སྡུག་བསྔལ་གྱི་སྡུག་བསྔལ་ལ་མི་དང་དུད་འགྲོ་གང་ག་ལོག་གིས་ངེས་པར་འབྱུང་གི་ཡོད་རེད། ཞེན་པ་ལོག་གི་ཡོད་རེད། མི་འདོད་པ་སྐྱེ་གི་ཡོད་རེད། སྐྱོན་དེ་ལྟ་ཐུབ་ཀྱི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ལ། ད་འགྱུར་བའི་སྡུག་བསྔལ་ཟེར་དུས་ད་གིན་བལྟས་ཞུས་རོགས། དེ་ཡིན་ད་དེ་འདི། ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་དེ་འགྱུར་བའི་སྡུག་བསྔལ་རེད། ཟག་པ་དང་བཅས་པའི་ཚོར་བ་བདེ་བ་གང་ག་ལོ་འགྱུར་བའི་སྡུག་བསྔལ་རེད། འགྱུར་བའི་སྡུག་བསྔལ་ཟེར་དགོས་ག་རེ་རེད་ཟེར་ན། ཁོ་ད་ལྟ་བདེ་བ་འདྲ་པོ་ཅིག་མངོན་གྱི་ཡོད་རེད་དེ། དེ་ནས་སྐད་ཅིག་གཉིས་པ་ནས་ཁོ་སྡུག་བསྔལ་ལ་ཕར་འགྱུར་འགྲོ་གི་ཡོད་རེད། བྱས་ཙང་ད་གིན་ངས་གྲང་རོག་ལ་དཔེ་སྦྱར་ནས་ཞུས་ཡིན་པ། ད་དེ་ནང་བཞིན་ག་པར་སྦྱར་ནས་གཅིག་པ་རེད། ཁ་ལག་ཞིམ་པོ་ཅིག་ཟས་པ་ཡིན་ན། དང་པོ་གྲོད་ཁོག་ཡར་རྒྱགས་ཡོང་པའི་ཁ་ཐུག་དེ་བ་སྐྱིད་པོ་འདྲ་ཅིག་ཡོད་རེད་པ། ད་དངོས་གནས་གྲོད་ཁོག་རྒྱགས་ཚར་པའི་ཧམ་དེ་ཚོད་རུ་མེད་པའི་ཟས་པ་ཡིན་ན། གཞུག་གུ་སོན་པའི་གྲོད་ཁོག་ཡར་ཁེངས་ནས་ཨ་ནི་ན་ཚ་ཡང་བཏང་། ན་ཚ་མ་བཏང་ན་ཡང་མར་སྒུར་སྒུར་བྱེད་མ་ཐུབ་པ་ཅིག་མི་བདེ་བ་ཆགས་ཡོང་གི་འདུག་ཨ། ཁ་ལག་ཟ་ཆེ་ན་འོ་དེ་རེད། བྱས་ཙང་ཁ་ལག་ཟ་དྲགས་ན་འོ་དེ་ཡིན་པ་རེད། བྱས་ཙང་དེ་ཁ་ལག་ཟ་བའི་བདེ་བ་དེ་འགྱུར་བའི་སྡུག་བསྔལ་ཡིན་པ་མཚོན་གྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཕྱིན་ཞེ་དྲག་ཕར་ཚུར་ཕྱིན་པའི་སྒང་ལ་ཡང་སྐྱིད་པོ་འདྲ་ཅིག་ཡོད་རེད་བ། ད་ཡང་རྫོགས་ཟེར་ན་ཐང་ཆད་ཡོང་གི་རེད་བ། ཐང་ཆད་ཡོང་དུས་མར་བསྡད་ཀྱི་ཡོད་རེད་བ། མར་བསྡད་དུས་སྐད་ཅིག་དང་པོ་ལ་སྐྱིད་པོ་འདྲ་ཅིག་ཡོད་རེད་བ། ལྷོད་ལྷོད་འདྲ་ཅིག་བསྡད་དྲགས་ན་དཀའ་ལས་ཁག་ནས་ཆགས་ཡོང་གི་འདུག་བ། དེ་ལ་བསྡད་དྲགས་ན་དཀའ་ལས་ཁག་ཡོང་གི་འོ་དེ། དེ་ལ་དེ་ཆགས་ཡ་དེ་ག་རེ་ཟེར་ན། ཁོ་སྐད་ཅིག་དང་པོ་ལ་ཡ་འགྲོ་བའི་དུས་ཀྱི་སྡུག་བསྔལ་མངོན་གྱུར་བ་འགགས་པའི་ཆ་ནས་བདེ་བ་ལྟ་བུ་ཅིག་སེམས་ལ་མངོན་གྱི་ཡོད་རེད། རེད་དེ་ཡིན་ན་ཡང་ཁོ་མེད། ཁོའི་ངོ་བོ་དེ་སྡུག་བསྔལ་ཆགས་བསྡད་པ། བྱས་ཙང་ཁོ་རྒྱུན་རིང་ན་ཁོ་སྡུག་བསྔལ་ཆགས་ཡོང་གི་འདུག་བ། འོ་དེ་འགྱུར་བའི་སྡུག་བསྔལ་ད་དེ་རེད་དེ། འགྲོ་ནས་ངལ་གསོ་བརྒྱབ་ན་ངལ་གསོ་བརྒྱབ་དྲགས་ན་ཡང་སྡུག་བསྔལ། ཟས་ཟ་བ་དང་ད་ག་རེ་བྱས་ན་ཡང་ད་ཟག་བཅས་ཀྱི་ཚོར་བ་བདེ་བ་གང་ག་ལོ། སྐད་ཅིག་གཉིས་པ་ན་ཁོ་སྡུག་བསྔལ་འདྲེན་ཡོང་གི་ཡོད་རེད། དེ་ཡིན་ཙང་སྐད་ཅིག་དང་པོ་ལ་བདེ་བ་ལྟ་བུ་ཅིག་མངོན་ན་ཡང་། སྐད་ཅིག་གཉིས་པ་ནས་དེ་ནི་སྡུག་བསྔལ་འདྲེན་ཡོང་དེ་འདྲ་བྱས་པ་ཡིན་ཙང་འགྱུར་བའི་སྡུག་བསྔལ་ཟེར་དེ་ཡིན་པ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ། ཟག་བཅས་ཀྱི་ཚོར་བ་བདེ་བ་དང་སྡུག་བསྔལ་གཉིས་ལས་གཞན་པའི་ལས་ཉོན་གྱི་ལས་ཀྱིས་བཞག་པའི་ཕུང་པོ་ཐམས་ཅད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན། ཁྱབ་པ་ཟེར་ཡ་དེ་ཁམས་གསུམ་ཀ་ལ་ཁྱབ་པ་ཡིན་ཙང་ཁྱབ་པ། ཕུང་པོ་ལྔ་ཡིན་ན་ནི་འདུ་བྱེད་ཀྱི་ཕུང་པོ་སོང་ཙང་འདུ་བྱེད་དེ་ཡིན་པ་དང་། དེ་ཡིན་ཙང་རང་གི་ངོ་བོ་དེ་སྡུག་བསྔལ་ཡིན་སོང་ཙང་ནི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་དེ་ལས་སླ་པོ་ངོས་ཟིན་ཐུབ་ཀྱི་ཡོད་མ་རེད། ཕྱི་རོལ་པའི་དྲང་སྲོང་དེ་ཚོ་གིས་འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ངེས་པར་འབྱུང་ཐུབ་ཀྱི་ཡོད་རེད། བསམ་གཏན་གྱི་དངོས་གཞི་བསམ་གཏན་བཞི་པའི་དངོས་གཞི་ཐོབ་པའི་ཕྱི་རོལ་པ་དེ་ཚོ་གིས་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ངེས་པར་འབྱུང་ཐུབ་ཀྱི་ཡོད་རེད། འགྱུར་བའི་སྡུག་བསྔལ་ལ་ངེས་པར་འབྱུང་ཐུབ་ཀྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡང་སྲིད་རྩེའི་དངོས་གཞིའི་རྣལ་འབྱོར་ཐོབ་ན་ཡང་ངེས་པར་འབྱུང་ཐུབ་ཀྱི་ཡོད་མ་རེད། འོ་དེ་བྱས་ན། སྲིད་རྩེའི་བར་དུ་སོང་ནས་ཀྱང་། སྡུག་བསྔལ་ཡོངས་གྱུར་སྲིད་པ་འགྲུབ་ཟེར་ནས་གསུངས་འདུག་འོ་དེ་བྱས་ན་དེ་འདྲའི། དེ་ཡིན་ཙང་ད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ཙང་ད་གིན་ཞུས་ཡིན་པ། སྡུག་བསྔལ་གསུམ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོངས་ལ་བསྡུས་ནས་ལམ་རིམ་ལས་གསལ་པོ་དངོས་སུ་བཤད་པ་མ་མཛད་པ་རེད། འོ་དེ་བྱས་ནས་ད། མི་འདི། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲ་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམ་ནས། སེམས་མཆོག་བསྐྱེད་པར་མཛོད་ཟེར། ད་གནས་སྐབས་འདི་འདྲ་གྱུར་པའི་དེ་ནི་བས་ཀྱི་སྡུག་བསྔལ་འབའ་ཞིག་དང་མི་འདོད་པ་འབའ་ཞིག་གི་དབང་དུ་གྱུར་པའི་དེ་ནི་སེམས་ཅན་རྣམས་ཀྱི་གནས་ཚུལ་དེ་བསམ་ནས། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་བསྐྱེད་པར་མཛོད་ཅེས་བྱས་ནས་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་བསྐྱེད་པ་ལ་ཡང་། རྒྱུ་མེད་རྐྱེན་མེད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་དགོས་ཀྱི་ཡོད་རེད། ད་དེ་ནས་ད་ལུགས་ལྡོག་ནས་མར་ཞུས་པ་ཡིན་ན། སེམས་བསྐྱེད་བསྐྱེད་པ་དེ་ལྷག་བསམ་ལ་བརྟེན་དགོས་པ་རེད། ལྷག་བསམ་བསྐྱེད་པ་དེ་དེ་ནས་སྙིང་རྗེ་ཆེན་པོ་ལ་བརྟེན་དགོས་པ། ད་དེ་འདྲ་ཡར་ཞུས་ན་འགྲིག་པ་རེད་དེ། དེ་མ་བྱས་པ་ཅིག་མར་བཏགས་ནས་མར་ཞུས་བཞག་ན་ཡང་འགྲིག་གི་ཡོད་ས་རེད། བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ཡང་དང་པོ་བཏང་སྙོམས་སྒྲུབ་དགོས་པ་རེད། དེ་ནས་མར་ཤེས་བྱེད། དེ་ནས་དྲིན་དྲན་བྱེད། དེ་ནས་དྲིན་གཟོ་བྱེད། དེ་ནས་ཡིད་འོང་གི་བྱམས་པ། དེ་ནས་སྙིང་རྗེ། དེ་ནས་ལྷག་བསམ། ད་དེ་ནས་འབྲས་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དེ་ཡོང་དགོས་པ་རེད། དེ་ཡིན་དུས་ཙ་ནས་ད་དང་པོ་གཞི་དེ་བཏང་སྙོམས་མེད་པ་ལ་ཡང་མར་ཤེས་དེ་ཚོ་ཡོང་ཡ་ཡོད་མ་རེད། ག་རེ་རེད་ཟེར་ན། ད་ལྟ་ང་རང་ཚོ་གི་དགྲ་ལ་ལྟ་ཚུལ་དང་གཉེན་ལ་ལྟ་ཚུལ་གཉིས་པོ་དེ་ཧ་ཅང་གི་བི་གི་རྒྱང་འཕེན་འདྲ་པོ་ཆེན་པོ་ཐག་རིང་པོ་ཅིག་ཆགས་བསྡད་པ་རེད། དགྲ་ལ་སྡུག་བསྔལ་བྱུང་ནའང་འགྲིག་ཤག་ཁོ་ཡག་པོ་བྱུང་བསམ་གི་ཡོད་རེད། དེ་བྱས་ནས་བདེ་བ་བྱུང་ན་ཨ་ཁ་ཁོ་སྡུག་ཅག་དེ་ཁོ་དེ་ཡག་པོ་ཞེ་པོ་བྱུང་ཤག་བསམ་བསམ་འདྲ་མ་དགའ་ཡོང་བ་རེད། སོ་སོའི་གཉེན་ལ་སྡུག་བསྔལ་བྱུང་ན་མ་དགའ་ཡོང་གི་རེད། བདེ་བ་བྱུང་ན་བདེ་བ་ག་ཚད་བྱུང་ན་ཡང་ཨ་ནི་ཆོག་ཤེས་ཡོད་མ་རེད། དེ་ཡིན་ཙང་ཁོ་ལྟ་ཚུལ་དེ་དཔེ་རྒྱབ་འགལ་རེད་དེ་འདུག་ག་དགྲ་ལ་ལྟ་ཚུལ་དང་གཉེན་ལ་ལྟ་ཚུལ་གཉིས་རྦད་དེ་རྒྱབ་འགལ་ཆགས་དེ་འདུག་ག་དེ་ཡིན་དུས་ཙང་ནི་སེམས་ཅན་ཐམས་ཅད་མར་ཤེས་པ་དེ་ཡོང་ཡ་མི་འདུག་ག་འོ་དེ། དེ་ཡིན་ཙང་ད་དེ་འདྲའི་མེད་པའི་སེམས་སྙོམས་པ་ཅིག་སྒྲུབ། སེམས་སྙོམས་པ་དེ་གི་ཐོག་ནས་ཨ་ནི་མར་ཤེས་དྲིན་དྲན་དུ་བསམ་བློ་བཏང་། འོ་ད་དེ་འདྲ་བྱེད་དགོས། ད་དེ་འདྲའི་སེམས་སྙོམས་པ་ཡོང་བ་བྱེད་པ་ལ་ཡང་དང་པོ། རིགས་པའི་མཐུ་དང་ཐོགས་མེད་དུ་སྒྲུབ་དགོས་པ་རེད། རིགས་པའི་མཐུ་དང་ཐོགས་མེད་དུ་སྒྲུབ་ནས། སྐྱེ་བ་སྔ་མ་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 པའི་མཐའ་མེད་པ་བྱས་ནས་ཡོད་པ་སྒྲུབ་ནས། ཁ་ཤས་ཀྱིས་ཨ་ནི་དེ་ལ་བཏང་སྙོམས་སྒྲུབ་པའི་རིགས་པ་ཟེར་མཁན་འདུག་མར་ཤེས་སྒྲུབ་པའི་རིགས་པ་ཟེར་གི་བ་རེད་དེ། མར་ཤེས་སྒྲུབ་པའི་རིགས་པ་དང་བཏང་སྙོམས་སྒྲུབ་པའི་རིགས་པ་ཟེར། དཔེ་ཆའི་ནང་ལ་གསུངས་ཡོད་མ་རེད་ལ། མ་དེ་མར་ཤེས་སྒྲུབ་པའི་རིགས་པ་དང་བཏང་སྙོམས་སྒྲུབ་པའི་རིགས་པ་མ་རེད། མར་ཤེས་དང་བཏང་སྙོམས་སྒོམ་པ་ལ། སྐྱེ་བ་སྔ་མ་པའི། སྐྱེ་བ་ཐོག་མ་མེད་པ་ཡིན་པ་ཅིག་བསམ་བློ་ཅིག་སླེབས་དགོས་པ་ཡིན་ཙང་། སྐྱེ་བ་ཐོག་མ་མེད་པར་སྒྲུབ་པའི་རིགས་པ་དེ་ལ། གཞི་དེ་ནས་དེ་ལས་ཨ་ནི། བཏང་སྙོམས་དང་མར་ཤེས་སྒྲུབ་པའི་གཞི་འདྲ་པོ་དེ་འགྲུབ་ཡོང་དགོས་པ་རེད། འོ་དེ་དེ་ལྟར་སྐྱེ་བ་ལ་ཐོག་མ་མེད་པ་དེ། རང་དང་གཞན་གྱི་སྐྱེ་བ་ལ་ཐོག་མ་མེད་པ་དེ་སྒྲུབ་དགོས་ཡོད་པ་ཡིན་ཙང་། ད་དེ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། འོ་དེ་ཅན། རྒད་པོ་ཕྱེད་ཀ་རིག་པ་བཞིན་ཟེར་ན་འགྲིག་གི་རེད། ད་མི་མཐུན་དཔེ་ག་རེ་བཞག་ན་འགྲིག་གི་རེད་པ། ད་དེའི་སྐྱེ་བ་སྔ་མ་དེ་དེའི་སྐྱེ་བ་སྔ་མ་དེའི་སྐྱེ་བ་ད་ཡར་དེད་འགྲོ་དུས། ད་དེ་ནས་ཁོ་སྐྱེ་བ་སྔ་མ་ཡོད་མ་རེད། དེ་ནས་རྫོགས་པ་རེད་ཟེར་ཡ་ཅིག་མེད་པ་རེད། ཐོག་མེད་གྱུར་ཀྱང་ཐ་མ་དང་ལྡན་པ་ཅེས་ནས་གསུངས་པ་རེད། སྐྱེ་བ་ལ་ཐོག་མ་ཡོད་མ་རེད། ཐོག་མ་མེད་པ་རེད། འོ་དེ་བྱས་ནས། དེ་ལྟར་ཡང་ཁ་ཤས་དེ་འདྲའི་མཁས་པ་དེ་འདྲ་ཡོང་གི་ཡོད་ས་རེད། སྐྱེ་བ་ལ་ཐོག་མ། ཨ་ལས་འོ་རེད། སྐྱེ་བ་ལ་ཐོག་མ་ཡོད་རེད། མ་རེད་མ་ད་ང་མགོ་འཁྲུག་འགྲོ་བྱེད་ཀྱི་དེ། འོ་དེ་རེད། ད་གང་ཅི་ག་རེ་ཡིན་ན་མེད་ན། ཐོག་མ་དང་ཐ་མ་མེད་པར་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་དེ་ལ་འཁོར་བ་བཞག་པ་རེད། འཁོར་བ་བཞག་ཙང་ད་དེ་ལ་རྟགས་གསལ་བཏང་ནས། འཁོར་བ་ལ་ཐོག་མ་དང་ཐ་མ་མེད་པ། མ་རེད། མ་རེད་མ། ཐ་མ་ཧོ། ཐོག་མ་མེད་པ་བྱས། ཐ་མ་དེ་ཚོ་ཐ་མ་རྟགས་གསལ་བཏང་ད་ང་མགོ་འཁྲུགས་ནས་བལྟས་ནས། ཐོག་མ་མེད་པ་གཞི་བཞག་བྱས། འཁོར་བ་ལ་ཐ་མའི་མཐའ་ཡོད་རེད་པ་ཁོ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་སོང་ན་འཁོར་བའི་མཐའ་རེད་པ། བྱས་ཙང་འཁོར་བ་ལ་དེ་ནི་ཕྱི་མའི་མཐའ་མེད་པར་ཐལ་ཟེར་ལབ་ཡོད་མ་རེད། རྟགས་གསལ་བཏང་མཁན་དེ་གིས་འཁོར་བ་ལ་ཕྱི་མའི་མཐའ་མེད་པར་ཐལ། འཁོར་བ་དེ་ཐོག་མ་དང་ཐ་མ་མེད་པར་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་པའི་ཕྱིར་ཟེར་ན་མ་ཁྱབ། འོ་ན་དུས་གསུམ་པོ་ཆོས་ཅན་མི་དམིགས་པ་ཡིན་པར་ཐལ། མི་དམིགས་པ་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་པའི་ཕྱིར་ཟེར། སྐབས་གཉིས་པའི་ནང་ཡོད་པ་ཡོད་རེད། སྐབས་གཉིས་པའི་ནང་འོ་དེ་ཅི། ད་ལྟར་དེ་ང་མགོ་འཁྲུག་དེ་འདྲའི་མགོ་འཁྲུག་འགྲོ་བ་རེད། རྩོད་པ་དེ་འཁོར་བ་ལ་ཡ་ཐ་མ་ཡོད་པ། འཁོར་བ་ལ་ཐ་མ་ཡོད་རེད་པ། འཁོར་བ་ལ་ཐ་མ་ཡོད་ཙང་འཁོར་བ་ལ་ཐ་མ་མེད་པར་ཐལ། འཁོར་བ་དེ་ཐོག་མ་དང་ཐ་མ་མེད་པར་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་པའི་ཕྱིར་ཟེར་རྩོད་ཡོང་བ་འོ་དེ་རེད། དེ་ཡིན་ཙང་ད་འཁོར་བ་དེ་ཐོག་མ་དང་ཐ་མ་མེད་པར་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་པ་དེ་གིས་འཁོར་བ་ལ་ཐོག་མའི་མཐའ་མེད་པ་དེ་ལ་ཕན་གྱི་ཡོད་རེད་མ་གཏོགས་གནོད་ཀྱི་ཡོད་མ་རེད། འདི་ད་བྱས་ཙང་གང་བྱས་གང་ཡིན་ན་མེད་ན་ཐོག་མེད་ཆོས་ཀྱང་ཐ་མ་དང་ལྡན་པ་ཟེར་དེ་ཡིན་པ་རེད། ཐོག་མ་ཡོད་མ་རེད། ཐ་མ་ཡོད་རེད། ཐ་མ་ག་རེ་རེད་ཟེར་ན། ལས་དང་ཉོན་མོངས་པའི་དབང་གིས་ཉིང་མཚམས་སྦྱོར་བ་ཆ་དེ་ག་དུས་ཟད་སོང་ན། དེ་ནི་ཐ་མ་རེད། དེ་བྱས་སོང་ན་ཐར་པ་ཐོབ་པ་རེད་མོ་འདི། ད་སྐྱེ་བ་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་རང་གི་སྐྱེ་བ་ལ་ཡང་ཐོག་མ་མེད། སེམས་ཅན་གཞན་དག་གི་སྐྱེ་བ་ལ་ཡང་ཐོག་མ་མེད། དེ་འདྲ་ཡིན་དུས་ཙང་ནས་ད། དགྲ་གིས་གཉེན་གྱི་སྐྱེ་བ་བླང་གི། གཉེན་གྱིས་དགྲ་གི་སྐྱེ་བ་བླང་གི་ཡོད་རེད། དེ་ནི་དགྲ་གཉེན་ལ་ངེས་པ་མེད་པ་དེ་འདྲ་ཡིན་དུས་ཙང་ནས། ཨ་ནི་ད་སྟོང་ཉིད་དེ་ཇི་ལྟར་དེ་འདྲས་སུ་སྒོམ་དགོས། ཨ་ལས་དང་པོ་སྒོམ་ཡ་ལ། རང་ལ་ཕན་གནོད་གང་ཡང་མ་བྱས་པའི་མི་གཅིག་མི་འདྲ་བོ་རེད། སེམས་ཅན་གཅིག་ཁྱད་གཞི་བཟུང་ནས། སེམས་ཅན་འདི་ཡི་ངོས་ནས་ང་ལ་ཕན་པ་ཡང་བྱས་ཡོད་མ་རེད། གནོད་པ་ཡང་བྱས་ཡོད་མ་རེད། ང་རང་གི་ངོས་ནས་ཡང་འདི་ལ་དཔེ་ཨ་ནི་གཉེན་ཕྱོགས་བྱས་ནས། ཆགས་དགོས་ཡ་དང་། དགྲ་ཡི་ཕྱོགས་བཟུང་ནས་སྡང་བ་བྱེད་དགོས་ཡ་ག་གེ་མི་འདུག་འདི་ལ་དཔེ་ཆགས་སྡང་གི་རིས་སུ་བཅད་པ་མེད་པའི་སེམས་སྙོམས་པར་སྒྲུབ་ཀྱི་ཡིན་བསམ་པ་བྱས་ནས་སེམས་སྙོམས་པར་སྒྲུབ་སྒོམ་དགོས། དང་པོ་ཕན་གནོད་བག་མེད་སེམས་ཅན་ཅིག་ལ་དམིགས་ནས་སྒོམ། བག་མེད་སེམས་ཅན་དེ་ལ་ཡག་པོ་རེད་ཚར་སོང་ན། ད་རྒྱས་པ་བྱས་ན། དགྲ་ལ་རིགས་གསུམ། གཉེན་ལ་རིགས་གསུམ། རིགས་དྲུག་བྱས། བསྡུས་པ་བྱས་ན་ད་དགྲ་གཉེན་གཉིས་བྱས་ན་ད་བསྡུས་པ་བྱས་བཞག་ན་ནི་ཡང་གཞུག་གུ་དུ་བ་གཤམ་དུ་བ་ལ་ཤེས་པ་དགོས་རེད་བ། དེ་ཡིན་ཙང་ད་དང་པོ་སོ་སོའི་དགྲ་དེ་བསམ་བློ་བཏང་། དགྲ་དེ་སོ་སོའི་དགྲ་གཅིག་བསམ་བློ་བཏང་། འདི་ཁོ་རང་གི་ངོས་ནས་ང་ལ་དཔེ་མ་འདོད་པ་བྱེད་ཀྱི་ཡོད་རེད། ང་ལ་གནོད་འཚེ་བྱེད་ཀྱི་ཡོད་རེད། ཁོ་རང་སྐྱེ་བ་སྔ་མའི་ལས་མ་དག་པའི་དབང་གིས། ངས་ཡང་དེ་ཁོ་དཔེ་ངའི་དགྲ་རེད་བསམ་ནས་ཁོ་ལ་ཕར་མ་དགའ་བྱས་དེ་བྱེད་ཀྱི་ཡོད་རེད་དེ། དེ་ད་དེ་བྱབ་ཆུང་རེད། དེ་བྱ་མི་རུང་བ་རེད། ག་རེ་རེད་ཟེར་ན་སྐྱེ་བ་སྔ་མ་རྣམས་སུ་ཁོས་སོ་སོའི་གཉེན་གྱི་དྭངས་མ་མ་ཡིན་མང་པོ་བྱས་ཡོད་རེད། དེ་ཡིན་ཙང་ད་འདི་ལ་ཡང་དེ་ནས་དཔེ་དགྲ་བྱས་ནས་མཐའ་གཅིག་ཏུ་འཛིན་པ་དེ་རིགས་ཀྱི་མི་འདུག་གཉེན་གྱི་སྐྱེ་བ་ཡང་མང་པོ་བླངས་ཡོད་རེད། དེ་ཡིན་ཙང་ད་འདི་ལ་ཆགས་སྡང་གི་རིས་སུ་བཅད་པ་མེད་པའི་སེམས་སྙོམས་པར་སྒྲུབ་ཀྱི་ཡིན་བསམ་པ་བྱས་ནས་ཡང་ནས་ཡང་དུ་སྒོམ། དེ་འདྲ་བྱས་ན་ཡོངས་རྫོགས་ས་ནས་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་ཙང་། གོམས་ནས་དེ་ལ་དཔེ་དགྲ་འཛིན་པ་དང་འོང་བི་གི་གནོད་སྐྱེལ་ཡག་གི་བསམ་བློ་དེ་ཤུགས་ཆུང་རུ་འགྲོ་ཡ་ཡོད། དེ་ཡིན་ཙང་ད་དེ་ལ་ཆགས་སྡང་གི་རིས་སུ་བཅད་པ་མེད་པའི་སེམས་སྙོམས་པ་དེ་ཡག་པོ་ཅིག་འགྲུབ་སོང་ན། ཨེ་ནི་སོ་སོའི་གཉེན་དེ་ལ་ད་འདི་ངའི་གཉེན་ཡིན་ཟེར་ནས་ཆགས་ཞེན་བྱེད། ཁོ་རང་གིས་ཡང་ང་ལ་ཆགས་ཞེན་བྱེད་བྱེད་ཀྱི་ཡོད་རེད་དེ། དེ་དཔེ་བསམ་བློ་རྒྱ་ཆུང་བ་བྱབ་ཆུང་གི་བསམ་བློ་རེད། སྐྱེ་བ་སྔ་མ་རྣམས་སུ་ཁོ་རང་གིས་ངའི་སྲོག་མགོ་བཅད་ནས་བི་གི་མང་པོ་བྱས་པ་རེད། ལོངས་སྤྱོད་དང་བྲལ་ནས་དེ་འདྲས་ཀྱི་དཔེ་གནོད་པ་ཡང་མང་པོ་བྱས་པ་རེད། ད་འདི་ལ་ཡང་དེ་ནི་ཆགས་སེམས་བྱེད་ཡ་དེ་ང་རང་དཔེ་བྱབ་ཆུང་རེད་ཤག་བསམ་ནས། འདི་ལ་ཡང་དེ་ནི་ཆགས་སེམས་བྱེད་རིགས་ཀྱི་མི་འདུག་བསམ་ནས་ཆགས་སྡང་གི་རིས་སུ་བཅད་པ་མེད་པའི་སེམས་སྙོམས་པ་དེ་འགྲུབ། དེ་བྱེད་དུས་ཙ་ནས་ད་དགྲ་གཉེན་གཉིས་ཀ་ལོ་ལ་ཡང་ཆགས་སྡང་གི་རིས་སུ་བཅད་པ་མེད་པའི་སེམས་སྙོམས་པ་དེ་འགྲུབ་སོང་ན། ཨ་ནི་ད་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་གནས་པར་གྱུར་ཅིག་ཟེར་ཡག་གི་བསམ་བློ་དེ་ཨ་ནི་གཞི་ནས་ཡོང་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་བཏང་སྙོམས་དུ་སྒོམ། དེ་འདྲའི་མིན་པ་དང་པོ་ཉིད་ནས་བཏང་སྙོམས་སྒོམ་ན་མཚམས་མཚམས་ལ་ཅིག་ཨུ་ཚུགས་ཡོང་གི་ཡོད། མཚམས་མཚམས་མི་ཡོང་། དེ་འུ་ཚང་བརྟན་པོ་ཡོང་གི་མ་རེད། ཆགས་པ་ཡོད། ཆགས་པའི་སྒང་ལ་ཡང་ཁང་པ་བརྩིགས་བཞག་པ་ནང་བཞིན་གྱིས། ད་ད་ལྟ་དེ་ནང་བཞིན་བྱས་ནས་དང་པོ་བག་མེད་སེམས་ཅན་ལ་སྒོམ། དེ་ནས་དགྲ་ལ་སྒོམ། དེ་ནས་གཉེན་ལ་སྒོམ། ད་དེ་འདྲ་བྱས་དེ་ནས། གཉེན་ལ་ཡ། དགྲ་གཉེན་གཉིས་ཀ་ལོ་ལ་ཡ་བརྟན་པོ་ཆགས་སོང་ན་ཨ་ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ནས་བསྒོམས་ནས་ཨ་ནི་འགྲིག་གི་འོང་དེ་ཡོང་གི་ཡོད་ས་རེད། དེ་ཡིན་ཙང་དེ་འདྲ་ཡིན་དུས་ཙང་ནས་ད། སེམས་ཅན་ཐམས་ཅད་ཡ་དེ་ནི་ཉེ་རིང་ཆགས་སྡང་དང་བྲལ་བའི་ཆགས་སྡང་དང་བྲལ་བའི་དེ་ནི་སེམས་སྙོམས་པ་ཡག་པོ་ཅིག་སྒྲུབ་ཅེས་དེ་བྱས་ཚར་སོང་ན། ད་དེ་ནས་སེམས་ཅན་གྱི་སྐྱེ་བ་ལ་ཐོག་མ་ཡོད་མ་རེད། རང་གི་སྐྱེ་བ་ལ་ཡང་ཐོག་མ་ཡོད་མ་རེད། དེ་ཡིན་དུས་ཙང་ནས། ཚེ་འདི་མ་གཅིག་པོ་གིས་སོ་སོ་མ་བྱེད་ཡ་དེ་ཁ་ཐུག་འཁེལ་ཐུབ་ཀྱི་མ་རེད། སེམས་ཅན་གང་ག་ལོག་གིས་རང་གི་མ་བྱེད་དགོས་ཀྱི་རེད་བསམ་ནས། སེམས་ཅན་རེ་རེ་གིས་ཡང་རང་གི་མ་གྲངས་མེད་པ་བྱས་ཡོད་རེད་བསམ་བསམ། ད་དེ་འདྲ་བའི་བསམ་བློ་རྒྱ་ཆེན་པོ་འདྲ་བོ་ཅིག་ཕར་བྱས་ནས་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་ལས། བྱས་མྱོང་བ་ལ་ཡང་ཡིད་ཆེས་པས་ཡིད་ཆེས་བྱས་ནས་མ་ཤེས་པ་སྒོམ། ད་མ་བྱས་པའི་གནས་སྐབས་ལ་ཡང་ཚེ་འདི་མས་རང་རང་ལ་ཇི་ལྟར་དྲིན་གྱིས་བསྐྱངས་པ་ནང་བཞིན་དྲིན་ཅན་སེམས་ཅན་གཞན་དག་གིས་ཡང་མ་བྱས་པའི་ཚེ་ན་ཚེ་འདི་མས་དྲིན་གྱིས་བསྐྱངས་པ་ནང་བཞིན་དྲིན་གྱིས་བསྐྱངས་པ་རེད། སེམས་ཅན་འདི་དག་ཐམས་ཅད་རང་ལ་དྲིན་ཤིན་ཏུ་ཆེ་བ་ཡིན་བསམ་པ་བྱས་ནས་དྲིན་དྲན་སྒོམ། དྲིན་དྲན་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དྲིན་དྲན་ནས་དྲིན་གཟོ་དགོས་པ་རེད། དེ་ཡིན་དུས་ཙང་ནས་ད་སེམས་ཅན་དེ་ཚོ་ང་ལ་ཚུར་ཕན་ཐོགས་བྱས་དྲིན་ཆེན་པོ་བྱས་པ་ཡིན་ཙང་ད་ང་རང་གིས་ཁོ་ཚོ་ལ་བཀའ་དྲིན་གྱི་ཕར་གསབ་དགོས་ཀྱི་འདུག་བསམ་ནས་དྲིན་གཟོ་འདོད་ཀྱི་བསམ་པ་བྱས། དེའི་རྗེས་སུ་དེ་ནས་སེམས་ཅན་དེ་ཚོ་ད་དྲིན་ག་འདྲས་སེ་གསབ་དགོས་ཀྱི་འདུག་ཟེར་ན། སེམས་ཅན་དེ་ཚོ་བདེ་བ་འདོད་ཀྱི་ཡོད་རེད་དེ་བདེ་བའི་རྒྱུ་དགེ་བ་སྒྲུབ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ་སྡུག་བསྔལ་གྱི་རྒྱུ་མི་དགེ་བ་ལ་ངང་གིས་འཇུག་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་སེམས་ཅན་འདི་དག་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་སྙམ་པའི་བྱམས་པ་བྱེད། དེའི་རྗེས་སུ་སེམས་ཅན་འདི་དག་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བསམ་པའི་ཨ་ནི་སྙིང་རྗེ་བྱེད་དེ་ཡིན་པ་རེད། ད་དེའི་རྗེས་སུ་དེ་ནི་ད། སེམས་ཅན་དེ་དག་ཐམས་ཅད་སྡུག་བསྔལ་ལ་ག་རེ་ཟེར་བྲལ་ན་སྙམ་པ་ཙམ་གྱིས་ཕན་གྱི་མི་འདུག་བྲལ་བ་དེ་སོ་སོ་རང་གིས་བྱེད་དགོས་ཀྱི་འདུག་བསམ་ནས་སེམས་ཅན་བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་སྒྲོལ་བའི་ཁུར་དེ་ང་རང་རང་གིས་བྱེད་ཀྱི་ཡིན་བསམ་པའི་ཁུར་དུ་ཆེ་བའི་ལྷག་པའི་བསམ་པ་བྱེད། ད་ལྷག་པའི་བསམ་པ་སྐྱེས་པའི་མཚམས་དེ་ནས་སེམས་ཅན་དེ་དག་ཐམས་ཅད་བདེ་བ་ལ་འགོད་པ་དང་སྡུག་བསྔལ་ལས་སྒྲོལ་བའི་ནུས་པ་དེ་སོ་སོ་ལ་འདུག་གས་ཟེར་ན། སོ་སོ་ལ་ད་ལྟ་དེ་ལྟ་བུའི་ནུས་པ་མི་འདུག་ང་རང་ཕར་བཞག་ནས་བྱང་སེམས་ས་བཅུ་པ་བ་དང་ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་སེམས་ཅན་ཉི་ཚེ་བ། སྡུག་བསྔལ་ལས་བསྒྲལ་བདེ་བ་ལ་འགོད་ཡག་གི་ནུས་པ་མ་གཏོགས། སེམས་ཅན་ཐམས་ཅད་བདེ་བ་ལ་འགོད་ཐུབ་ཡག་དང་སྡུག་བསྔལ་ལས་བསྒྲལ་ཐུབ་ཡག་གི་ནུས་པ་མི་འདུག་དེ་ནུས་པ་དེ་སུ་ལ་ཡོད་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་འདུག་དེ་ཡིན་དུས་ཙང་ནས་ད་ངས། འོ་སེམས་ཅན་ཐམས་ཅད་ཐར་པ་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་ལ་འགོད་པའི་ཕྱིར་དུ། འོ་ད་དེ་ལྟ་བུའི་དེ་ནས་སྤངས་རྟོགས་མཐར་ཕྱིན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་ཀྱི་ཡིན་བསམ་པས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འོ་ད་དེ་བྱེད་དགོས་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་ནས། རང་རྒྱུད་གཞན་དོན་དོན་གཉེར་གྱི་འདུན་པ་ལས་བྱུང་བ། རང་གི་གྲོགས་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་པར་ལྡན་པ་ཡིན་པ། འོ་ད་དེ་འདྲས་ཀྱི་དེ་ནི་སེམས་བསྐྱེད་དེ་བྱེད། འོ་དེ་ཡིན་པ་རེད། སེམས་བསྐྱེད་གསུངས་ནས། དེ་ནས་ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་གསུངས་ནས། ད་དེ་ངང་ཚུལ་འདི་བསམ་ནས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱེད་དགོས་པ་རེད་གསུངས་ནས། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་གསུངས་ནས། འོ་ད་དེ་བྱས། ད་དེ་ནས་ག་རེ་ཟེར། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱི་ཙམ་གྱིས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་རེད་ཟེར་ནས་མཚམས་སྦྱར་ཡོང་གི་རེད་བ། དེ་ཡིན་ཙང་ངེས་འབྱུང་བྱང་ཆུབ་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། གནས་ལུགས་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་མ་སྐྱེས་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་གོམས་པར་བྱས་ན་ཡང་། སྲིད་པ་འཁོར་བའི་རྩ་བ་བདག་འཛིན་གྱི་མ་རིག་པ་དེ་ཟད་པར་བྱེད་ཐུབ་ཀྱི་མ་རེད། སྲིད་པའི་རྩ་བ་བཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་དུས། རྟེན་འབྲེལ་རྟོགས་ཟེར་དུས་སྟོང་ཉིད་ལ་རྟེན་འབྲེལ་ཞེས་པའི་སྒྲ་འཇུག་པ་རེད། རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་ཁོང་དུ་ཆུད་པར་བྱ་བ་ཡིན་སོང་ཙང་ནས། རྒྱུ་མིང་འབྲས་ལ་བཏགས་པའི་བཟོ་འདྲ་བོ་བྱས་ནས། ཐབས་ལས་བྱུང་བ་དེ་ལ་ཐབས་ཀྱི་མིང་འདི་བཏགས། འོ་ད་དེ་བྱས་ནས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ནས། འོ་དེ་ཡིན་པ་རེད། ད་དེ་ནས། འོ་རེད། ད་ངས་དེ། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་རྟེན་འབྲེལ་རྟོགས་པའི་ཐབས་དེ་ལ་ག་ཚད་ག་འདྲ་ཡོད་རེད་ཟེར་ན། རྟེན་འབྲེལ་རྟོགས་པའི་ཐབས་དེ་ལ། ད། སྤྱིར་བཏང་སྟོང་ཉིད་སྒྲུབ་པའི་རིགས་པ་མང་པོ་ཡོད་གསུངས་པ་རེད། རིགས་པ་མཐའ་ཡས་པ་ཡོད་གསུངས་ནས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཅེས་གསུངས་འདུག་བ། འོ་དེ་རེད། བྱས་ཙང་། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་ཁྱོད་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར། ད་རིགས་པ་མང་པོ་ཡོད་ཡིན་པ་རེད། དེ་ག་རེ་ཟེར་ན། དངོས་པོ་ཡིན་པའི་ཕྱིར་ཟེར། དཔེར་ན་འདུ་བྱེད་ཡིན་ན་བྱས་པ་ཡིན་པའི་ཕྱིར་དེ་འདྲའི་རྟགས་བཀོད་ན་ཡང་འགྲིག་གི་རེད་པ་གོ། ཡོད་པ་ཡིན་པའི་ཕྱིར་ཤེས་བྱ་ཡིན་པའི་ཕྱིར་དེ་འདྲའི་རྒྱུ་མཚན་བཀོད་པ་ཡིན་ཙང་རྒྱུ་མཚན་མང་པོ་བཀོད་རྒྱུ་ཡོད་རེད་པ། ཡིན་ན་ཡང་ད་གཞུང་ལས་དངོས་སུ་གསུངས་པ་དེ་ལ་དེ་ནི། གཏན་ཚིགས་ལྔ་གསུངས་པ་ཡིན་པས། ངོ་བོ་ལ་དཔྱོད་པ་སྐྱེས་ཐོབ་བྲལ་གྱི་གཏན་ཚིགས། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། གྲངས་ལ་དཔྱོད་པ་མུ་བཞི་སྐྱེ་འགོག་གི་གཏན་ཚིགས། ཨ་ནི། མུ་བཞི་སྐྱེ་འགོག་གི་གཏན་ཚིགས། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་ནས། འོ་ད་གཏན་ཚིགས་ལྔ་གསུངས། ད་དེའི་ནང་ནས་ཨ་ནི་ད། རྟེན་འབྲེལ་གྱི་གཏན་ཚིགས་དང་སྐྱེས་ཐོབ་བྲལ་གྱི་གཏན་ཚིགས་ཀྱི་ཐོག་ནས་ཕར་ཏོག་ཙམ་ངོ་སྤྲོད་འདྲ་པོ་ཅིག་ཞུས་ན། ཨ་ནི་ཕལ་ཆེར་དེ་ས་བཅད་མ་སྟོང་ཙམ་ཅིག་འགྲིག་འགྲོ་གི་རེད་པ། འདུག་སེ་རེད། འདི་རེད། ད་དེ་ལ་ཐོག་མ་སྟོང་པ་ཉིད་གཏན་ལ་འབེབས་པར་བྱེད་པ་ལ་ཡང་དགག་བྱ་ངོས་འཛིན་པ་དེ་ཞེ་དྲག་གི་ཁག་པོ་རེད། ག་རེ་ཟེར། གལ་ཆེན་པོ་རེད། དགག་བྱ་ངོས་མ་ཟིན་ན་སྟོང་པ་ཉིད་གཏན་ལ་འབེབས་ཐུབ་ཀྱི་མ་རེད། སོ་སོའི་རིག་པས་སོ་སོ་བསམ་བློ་བཏང་ནས་སེམས་ཀྱིས་ཅིག་གཏན་ལ་ཕབ་པའི་དབང་དུ་བྱས་པ་ཡིན་ན་ཡང་སྟོང་པ་ཉིད་དེ་གནད་དུ་འགྲོ་བ་ཅིག་ཡོང་གི་མ་རེད། དེ་ཡིན་ཙང་དགག་བྱ་དེ་བཀག་པའི་ཨ་ནི་མེད་དགག་ཅིག་ཡོང་དགོས་པ་རེད་པ། དགག་བྱ་ག་རེ་ཡིན་ན་དེ་བཀག་པའི་མེད་དགག་དེ། དགག་བྱ་དེ་སྟོང་པ་ཉིད་ཀྱི་དགག་བྱ་དངོས་གནས་དྲང་གནས་ཚད་ལོངས་པ་ཅིག་རེད་མེད་ན། དེ་བཀག་པའི་མེད་དགག་དེ་ཡང་སྟོང་པ་ཉིད་རེད་ཀྱི་ཡོད་མ་རེད། དེ་སྟོང་པ་ཉིད་མ་རེད་ན་དེ་རྟོགས་པས་སྟོང་པ་ཉིད་རྟོགས་པའི་གོ་ཆོད་ཀྱི་མ་རེད། རེད་པ་ལ། དེ་ལྟར་དེ་འདྲ་ཡིན་དུས་ཙང་ནས། དགག་བྱ་ངོས་འཛིན་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས། སྤྱོད་འཇུག་ལས། བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན་གསུངས། སྒྲོ་བཏགས་པའི་དངོས་པོ་བདེན་པར་གྲུབ་པའི་གྲུབ་ཚད་ངོས་བཟུང་བ་ལ་མ་ལྟོས་པར། དེ་ཡི་དངོས་མེད་བདེན་པ་མེད་པ་དེ་རྟོགས་ཐུབ་ཀྱི་མ་རེད་གསུངས་ནས། དེ་ལྟར་སྒྲོ་བཏགས་པའི་དངོས་པོ་བདེན་པར་གྲུབ་པའི་གྲུབ་ཚད་དེ་དང་པོ་ངོས་ཟིན་དགོས་ཀྱི་རེད་གསུངས་ནས། བདེན་པར་གྲུབ་ན་འདི་འདྲས་ཅིག་གྲུབ་དགོས་ཀྱི་རེད། བདེན་འཛིན་གྱིས་འདི་འདྲས་ཅིག་འཛིན་གྱི་ཡོད་རེད་ཟེར་ནས་ཧ་གོ་ནས། དེ་གཞི་བཞག་པའི་ཐོག་ནས་ཨ་ནི་སྟོང་པ་ཉིད་གཏན་ལ་ཕབ་དགོས་ཀྱི་རེད། རང་བཞིན་གྱིས་གྲུབ་པ་ཕར་དགག་དགོས་ཀྱི་ཡོད་རེད། དེ་ཡིན་པ། དེ་ལྟར་དེ་འདྲ་ཡིན་དུས་ཙང་ནས་ད་དེ་ནས་ཐོག་མ་དགག་བྱ་ངོས་ཟིན་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་པ་དེ་ཡང་དཔལ་ལྡན་ཟླ་བ་གྲགས་པས་ཡང་གསུངས་འདུག་བ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ད་དེ་ཡང་དེ་ནས་བདག་མེད་པ་ཟེར་ཡ་དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་བྱས། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་སོ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་སྟོང་གཞི་ཆོས་ཅན་གང་ཟག་གི་སྟེང་གི་རང་བཞིན་མེད་པ་དེ་ལ་གང་ཟག་གི་བདག་མེད་ཟེར། སྟོང་གཞི་ཆོས་ཅན་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་སྟེང་གི་རང་བཞིན་མེད་པ་དེ་ལ་ཆོས་ཀྱི་བདག་མེད་ཟེར། འོ་དེ་ཟེར་གྱི་རེད་གསུངས་ནས། སྟོང་གཞི་ཆོས་ཅན་སྒོ་ནས་ཕྱེ་བ་རེད་མ་གཏོགས་དགག་བྱ་ལ་ཕྲ་རགས་མེད་གསུངས་པ་རེད། དབུ་མ་རང་རྒྱུད་པའི་ལུགས་ལ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ལ་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་ཞེ་དྲག་བཞག་པ་རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ་དེ་མེད་གསུངས་པ་རེད། འོ་དེ་བྱས། དེ་ཡིན་དུས་ད་ད་ལྟ་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས། རྟོགས་དཀའ་སླའི་ཁྱད་པར་ཡོད་རེད་པས་ཟེར་ན། རྟོགས་དཀའ་སླའི་ཁྱད་པར་ཞེ་དྲག་ཡོད་མ་མེད། སོ་སོའི་གོམས་པའི་དབང་གིས་གང་ཟག་གི་རིགས་འགའ་ཤས་ལ་དང་པོ་གང་ཟག་གི་བདག་མེད་གཏན་ལ་ཕབ་ན་འཆར་བདེ་བ། ཁ་ཤས་ཆོས་ཀྱི་བདག་མེད་གཏན་ལ་ཕབ་ན་འཆར་བདེ་བ། དེ་འདྲའི་སོ་སོ་གི་མོས་པའམ་སོ་སོ་གོམས་འདྲིས་ཀྱི་དབང་གིས་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་གང་བྱས་གང་བྱས་ན་ཡང་མདོ་ལས། བདག་ཅི་འདྲ་བ། སེམས་ཅན་ཐམས་ཅད་དེ་འདྲ་ཤེས། སེམས་ཅན་ཅི་འདྲ་བ། ཆོས་ཐམས་ཅད་དེ་འདྲ་ཤེས་བྱས་ནས་གསུངས་པ་ཡིན་ཙང་། གང་ཟག་གི་བདག་མེད་གཏན་ལ་འབེབས་པའི་རིམ་པ། དང་པོ་གཏན་ལ་འབེབས་པའི་རིམ་པ་དེ་གསུངས་པ་རེད། དེ་གཞི་བཞག་བྱས་ནས་དེ་ནི་ད་གིན་ངས་ཞུ་ཡག་གི་དབུ་མ་འཇུག་པའི་སྐབས་སུ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་གསུངས་པ་དེ་དེ་གཞི་བཞག་བྱས་ནས་གསུངས་ཡིན་པ་རེད། ད་དེ་ཡིན་དུས་ཙང་ནས་གང་ཟག་གི་བདག་འཛིན་རེད། ད་གང་ཟག་གི་བདག་འཛིན་དང་འཇིག་ལྟ་གཉིས་ལ་ཁྱད་པར་ཡོད་རེད། ཁྱབ་ཆེ་ཆུང་ཁྱད་པར། གང་ཟག་གི་བདག་འཛིན་ཟེར་དུས། རང་གི་དམིགས་པ་གང་ཟག་ལ་དམིགས་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་ཟེར། ལྷས་བྱིན་གྱི་རྒྱུད་ཀྱི་ཆོས་ཅན་ལ་དམིགས་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་རེད་དེ། འཇིག་ལྟ་མ་རེད་གསུངས་པ་རེད། འཇིག་ལྟ་ཟེར་ཡ་དེ་དམིགས་པ་རང་རྒྱུད་ཀྱི་ང་ལ་དམིགས་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་ཨ་ནི་འཛིན་པ་དེ་ལ་ད་འཇིག་ལྟ་ཟེར་བ། འཇིག་ལྟ་ཟེར། ད་འཇིག་ལྟ་དེ་ལ་ཡང་ནང་གསེས་ཀྱིས་ཕྱེ་ན་ངར་འཛིན་པའི་འཇིག་ལྟ་དང་ང་ཡི་བར་འཛིན་པའི་འཇིག་ལྟ་གཉིས་ཕྱེ་དེ་རེད། ང་དང་ང་ཡི་བ་གཉིས་ཕྱེ། ད་དེ་ནང་ནས་ང་ཟེར་ཡ་དེ་ད་སོ་སོ་བྱས། ང་ཡི་བ་ཟེར་དུས། མིག་ང་ཡི་བ་ཟེར་དུས་མིག་ལ་བདག་གིར་བཟུང་བའི་ཆ་ཅིག་ཡོད་རེད་བ། མིག་བདག་གིར་བཟུང་བའི་ཆ། འོ་དེ་བྱས་ནས། གཟུགས་ཀྱི་ཕུང་པོ་ལ་ཡང་བདག་གིར་བཟུང་བའི་ཆ། འོ་ད་དེ་ལ་དེ་ནི་ང་ཡི་བ་ཟེར། ང་ཡི་བ་དེ་གང་ཟག་ཡིན་གསུང་མཁན་ཡོད་རེད། གང་ཟག་མིན་གསུང་མཁན་ཡོང་གི་ཡོད་རེད། ད་ཡིག་ཆ་སོ་སོའི་བཞེད་ཚུལ་བྱས། གང་ཅི་ང་ཡི་བ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་གང་ཟག་གི་བདག་མེད་རེད་མ་གཏོགས་ཆོས་ཀྱི་བདག་མེད་མ་རེད། མིང་ང་ཡི་བ་དང་མིང་གཉིས་ལ་ཁྱད་པར་ཡོད་རེད། མིང་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཆོས་ཀྱི་བདག་མེད་རེད། མིང་ང་ཡི་བ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཆོས་ཀྱི་བདག་མེད་མ་རེད། གང་ཟག་བདག་མེད་རེད། ལོག་ལྟུང་ཟེར་ད་དེ་འདྲ་རེད། ད་ཁྱད་པར་མི་འདུག་དེ་འདྲའི་དེ་འདྲ་བྱས། ད་འཛིན་ཚུལ་དེ་ག་འདྲ་རེད་ཟེར་ན། ཆོས་གང་དང་གང་ཡིན་ན་ཡང་མིང་གིས་བརྗོད་པ་ཙམ་དང་རྟོག་པས་བཏགས་པ་ཙམ་ཡིན་པ་རེད། དོན་དག་དེ་མིང་གིས་བརྗོད་པ་ཙམ་དང་རྟོག་པས་བཏགས་པ་ཙམ། དེ་མ་ཡིན་པ་གཅིག་གི་ཡུལ་ཁོ་རང་གི་ངོས་ནས་གྲུབ་བསྡད་པ་གཅིག་འཛིན་སོང་ན། ད་དེ་ལ་རང་བཞིན་གྱིས་གྲུབ་པ་འཛིན་པ་ཟེར་གྱི་རེད། འོ་དེ་ཡིན་པ། བྱས་ཙང་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པ་ཡུལ་རང་གི་ངོས་ནས་གྲུབ་པ་དེ་ལ་ད་རང་བཞིན་གྱིས་གྲུབ་པའི་གྲུབ་ཚད་ཟེར་ན་རེད། དེ་འདྲ་འཛིན་པ་དེ་ལ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་ཚུལ་དེ་དེ་ཡིན་པ་རེད། འོ་དེ། བྱས་ཙང་ཆོས་གང་དང་གང་ཡིན་ན་ཡང་མིང་གིས་ཕར་བརྗོད། རྟོག་པས་དེ་རེད་ཟེར་བཏགས་པ་དེ་ད་ག་རང་ཁོ་ཡོད་ཚུལ་རེད་པ་དེ་དེ་གས་རྫོགས་འགྲོ་གི་རེད། དེ་ལས་ཕར་བརྒལ་ནས་ཁོ་རང་གི་ངོས་ནས་ཚུར་ཡོད་ཚུལ་ཅིག་མེད་པ་རེད། བཏགས་དོན་བཙལ་ནས་རྙེད་ཡ་མེད་པ་རེད། འོ་ནི་བྱས་ཙང་བཏགས་དོན་བཙལ་ནས་མི་རྙེད་པ་དང་། ཡུལ་རང་གི་ངོས་ནས་མ་གྲུབ་པ་དང་། རང་བཞིན་གྱིས་མ་གྲུབ་པ། འོ་དེ་བྱས་ཙང་དེ་ཐལ་འགྱུར་ལུགས་ལ་དེ་འདྲས་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་རང་བཞིན་གྱིས་ཡོད་ན་ག་འདྲ་བརྗོད་དགོས་པ་རེད་ཟེར་ན། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པ་ཡུལ་རང་གི་ངོས་ནས་གྲུབ་པ་ཅིག་ཡོད་དགོས་པ་རེད། དེ་མེད་པ་རེད། མིང་གིས་བརྗོད་པ་ཙམ་དང་རྟོག་པས་བཏགས་པ་ཙམ་རེད། དཔེར་ན་ང་རང་ཚོ་དགེ་སློང་ཟེར་ཡ་དེ་རེད་པ། ད་དགེ་སློང་གི་སྡོམ་པ་འབོགས་ཆོག་བྱས་དེ་བྱས་ཚར་ནས། དེ་འདྲའི་རྒྱུ་རྐྱེན་རྟེན་འབྲེལ་དེ་འཛོམས་ཚར་ནས། ཨ་ནི་དགེ་སློང་ཟེར་ནས་མིང་བཏགས་ཡོང་གི་འདུག་བ། དེ་ཡིན་ད་སོ་སོའི་དགེ་སློང་ཡིན་བསམ། མི་གཞན་དག་གིས་དགེ་སློང་ཟེར་ཏེ་དགེ་སློང་ཅིག་ཅིག་མ་མ་གོ་གོ་ཟེར་མིང་བཏགས་ཡོང་དུས། ད་དགེ་སློང་དེ་མིང་གིས་བརྗོད་པ་ཙམ་དང་རྟོག་པས་བཏགས་པ་ཙམ་རེད། དེ་མེད་ན་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་མེད་ན། ཁོ་གཞན་ལ་རག་མ་ལས་པའི་ཚུལ་གྱིས་གྲུབ་པ་ཡིན་ན། སྡོམ་པ་འབོགས་ཆོག་མ་བྱས་གོང་ནས་ཁོ་དགེ་སློང་ཡིན་དགོས། ལས་ཀྱི་སློབ་དཔོན་གྱིས་ལས་ཆོག་མ་བྱས་གོང་ནས་ཁོ་དགེ་སློང་ཡིན་དགོས་དེ་རེད་ཡོད་མ་རེད་པ། ལས་ཀྱི་སློབ་དཔོན་གྱིས་ལས་ཆོག་བྱས། དགེ་འདུན་ཚོ་གིས་དེ་ལ་ཐུགས་གཏད་ན། སྦྱོར་བའི་བྱ་བ་དེ་ཚོ་བྱས། དེ་འདྲ་བྱས་འགྲོ་དུས་ད་གང་ཅི་སྦྱོར་བའི་ཆོ་ག་ལས་ཆོག་བྱས་པ་ལ་བརྟེན་ནས་ཁོ་དགེ་སློང་གི་གྲུབ་ཡོང་དགོས་རེད་པ། གྲུབ་ནས་དགེ་སློང་ཟེར་མིང་བཏགས་ནས། མིང་དེ་དགེ་སློང་དེ་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ་ལ་བརྟེན་ནས་དགེ་སློང་བྱུང་བ་རེད་མ་གཏོགས། གཞན་ལ་རག་མ་ལས་པའི་ཚུལ་གྱིས་དགེ་སློང་དེ་བྱུང་མི་འདུག་ཨ། དེ་རེད། ད་དེ་ནང་བཞིན་ལས་སྣེ་ཆ་བཞག་ན་དབུ་མཛད་ཡིན་ན་རེད། དགེ་བསྐོས་ཡིན་ན་རེད། མཁན་པོ་ཡིན་ན་རེད། འོ་དེ་དེ་བྱས་ནས་ཁོ་རྒྱལ་བ་ཡིད་བཞིན་ནོར་བུས་ཕྱག་རྟགས་གནང་ནས་དེ་ཡིན་གསུངས་ཚར་དུས། ཨ་ནི་མི་ཚོ་གིས་དེ་རེད་ཟེར་བ་ཐ་སྙད་བཏགས་ནས་ཁོ་མཁན་པོ་ཡིན་ན་རེད། དབུ་མཛད་ཡིན་ན་དགེ་བསྐོས་ཟེར་ཐ་སྙད་བཏགས་ནས་དེ་གྲུབ་འགྲོ། ཁོ་མིང་དང་བརྡས་བཏགས་པ་ཙམ་རེད་དོ། བཏགས་པ་ཙམ་མ་ཡིན་པར་ཡུལ་རང་གི་ངོས་ནས་གྲུབ་པ་ཡིན་ན་དང་པོ་ནས་གྲུབ་དགོས་པ་རེད། དང་པོ་ནས་གྲུབ་མི་འདུག་ཨ། འདིར། དེ་བྱས་ད་དེ་འདྲའི་འདྲ་བོ་བྱས་ནས་རོབ་ཙམ་གྱིས་མ་གཏོགས་ཞེ་དྲག་ཞིབ་ཅིང་ཕྲ་བ་ད་དེ་ངས་ལབ་ཐུབ་ཡ་ཡོད་མ་རེད་ལ། ལབ་ཚར་ཡ་ཡོད་མ་རེད། བློ་ལ་དྲན་མཁན་མ་རེད། ད་རྒན་གོག་གིས་སྔ་མ་རང་དེ་སློབ་གཉེར་འདྲ་ཨོ་ཙི་བྱས་ཡོད་རེད་དེ། ད་བ་ས་ལ་ཁོ་དེ་མ་བྱས་ཙང་རྗེས་ནས་ཡོང་གི་མི་འདུག་ཨང་། དེ་རེད། དེ་ཡིན་ཙང་ད། རང་བཞིན་གྱིས་གྲུབ་པ་འཛིན་པའི་བློ་ཡི་འཛིན་ཚུལ་དེ་ད་ཡག་པོ་ཅིག་ཤེས་དགོས་པ་རེད། དེ་ལ་དགག་བྱ་ངོས་འཛིན་ཟེར་དེ་རེད། རང་བཞིན་གྱིས་གྲུབ་པ་འཛིན་པའི་བློ་ཡི་འཛིན་ཚུལ་དེ་ནང་བཞིན་གྱི་མེད་པ་དེ་གཏན་ལ་ཕབ། ཡོད་པ་དེ་ཕར་བཀག་ཐུབ་ན། ཨ་ནི་ད་སྟོང་པ་ཉིད་གཏན་ལ་ཕབ་ཟེར་གཏན་ལ་ཕབ་ཡ་དེ་ད་ག་རང་རེད། དེ་ཡིན་ཙང་སྟོང་པ་ཉིད་ལ་ཡང་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཟེར་བ་རེད། རྟག་ཆད་ཀྱི་མཐའ་གཉིས་དང་བྲལ་དགོས་པ་རེད། རྟག་མཐར་ལྷུང་ན་འགྲིག་གི་མ་རེད། དགག་བྱ་ཁྱབ་ཆེ་ན་ཆད་མཐར་ལྷུང་འགྲོ་གི་ཡོད་རེད། དགག་བྱ་ཁྱབ་ཆུང་ན་རྟག་མཐར་ལྷུང་འགྲོ་གི་ཡོད་རེད། ཨང་། དེ་རེད། དེ་ཡིན་ཙང་དགག་བྱ་དེ་བི་གའི་བཀག་ཆེ་བ་མ་ཡིན་པ། བཀག་ཆུང་བ་མ་ཡིན་པ། ཏག་ཏག་ཅིག་ཕར་བཀག་ནས་དེ་འདྲ་བྱེད་ཐུབ་ན། ཨ་ནི་ད་སྟོང་པ་ཉིད་གཏན་ལ་འབེབས་ཐུབ་ཀྱི་རེད། དཔེ་འདྲ་བོ་བྱས་པ་ཡིན་ན། ཐག་པའི་སྒང་ལ་ཡང་མི་རྐང་པ་བརྒྱབ་འགྲོ་གི་འདུག་ཨ། དེ་བཟོ་འདྲ་ཡོད་ས་རེད། སྟོང་པ་ཉིད་གཏན་ལ་འབེབས་དུས་གཟབ་གཟབ་ཅིག་ཁོའི་སྒང་ལ་ཕར་ཕྱིན་ན། ཁོ་བི་ཏག་ཏག་ཕར་སླེབས་ས་དེ་སླེབས་འགྲོ་གི་རེད་པ། ཁོ་གཡས་ལ་ཕར་བྱས་ན་མར་ཟག་འགྲོ་གི་རེད། གཡོན་ངོས་ལ་བྱས་ན་མར་ཟག་འགྲོ་གི་རེད། ཁོ་ཏག་ཏག་བྱས་ནས་དེ་སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་ལ་མ་ལྷུང་བ་བྱས་ནས་ཁོ་ཏག་ཏག་ཅིག་ཡག་པོ་ཅིག་འགྲོ་ཐུབ་ན། ཨ་ནི་སྟོང་པ་ཉིད་ཀྱི་དོན་དེ་གཏན་ལ་ཕབ་ཐུབ་ཀྱི་ཡོད་རེད་པ། མི་འདི་བྱས། དེ་འདྲའི་ཅིག་ཡིན་ས་རེད། ད་དེ་ནས། ད་དེ་ན་ནི་དང་པོ་ད། རྟེན་འབྲེལ་གཏན་ཚིགས་ཞུས་ན་རེད། སྤྱི་མཐུན་འབྲེལ་ཞུས་ན་ཁྱད་པར་མི་འདུག་ད་དང་པོ་ད་ རྟེན་འབྲེལ་གྱི་གཏན་ཚིགས་ཞུས་བཞག་ན་དེ་ཡིན་པ་རེད། ད་རྟེན་འབྲེལ་གྱི་གཏན་ཚིགས་དེ། མ་གྲུབ་པས་ཞུས་པ་ལས། གང་ཞིག་རྐྱེན་ལས་སྐྱེ་བ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་གསུངས་ནས། མ་གྲུབ་པས་ཞུས་པའི་མདོ་ལས་གསུངས་པ་ཡིན་པ་རེད། དེ་ལྟར་ད་དེ་ལ་དགོངས་པ་བླངས་ནས་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་ག་རེ་ཟེར་རེད་པས་ནི། གང་ཞིག་རྐྱེན་ལས་སྐྱེ་བ་དེ་མ་སྐྱེས་གསུངས། ཆོས་གང་ཞིག་རྐྱེན་ལ་བརྟེན་ནས་སྐྱེ་བ་དེ་རང་བཞིན་གྱིས་མ་སྐྱེས་པ་རེད། གང་ཞིག་རྐྱེན་ལས་སྐྱེ་བ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་གསུངས། དེ་ལ་སྐྱེ་བ་ཡོད་རེད་དེ། རང་བཞིན་གྱིས་གྲུབ་པའི་སྐྱེ་བ་ཡོད་མ་རེད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། གང་ཞིག་རྐྱེན་ལ་རག་ལས་གང་དེ་སྟོང་པར་ཤེས་གསུངས་ནས། རྐྱེན་ལ་རག་ལས་པ་གང་ཡིན་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། གང་ཞིག་སྟོང་པ་ཉིད་ཤེས་པ་དེ་བག་ཡོད་པ་བྱས་ནས་བག་མེད་པ་ལས་ལྡོག་པ་རེད་གསུངས། དེ་ཡིན་ཙང་རང་བཞིན་གྱིས་གྲུབ་པ་འཛིན་པ་དེ་བག་མེད་པ་དང་ཉོན་མོངས་པ་གང་ག་ལོག་གི་རྩ་བ་དེ་བདག་འཛིན་དེ་ཆགས་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙང་ནས་བདག་མེད་པ་མཐོང་སོང་ན་ཨ་ནི། བདག་མེད་པ་མཐོང་བ་ཡིན་ན་བདག་འཛིན་ལྡོག་འགྲོ་བ་ཡིན་ཙང་བག་མེད་པ་ལས་ལྡོག་པ་ཡིན་གསུངས་ནས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་གསུངས་ནས། ཨོ་དེ་ཡིན་པ། དེ་ཡིན་ཙང་དེ་ཁུངས་དྲངས་ནས་ཨ་ནི་ད་རྗེ་བདག་ཉིད་ཆེན་པོས་རྟེན་འབྲེལ་གྱི་རིགས་པ་དེ་མར་གསུངས་ཡོང་བ་རེད། ཨ་ནི་ད་ལྟ་རྟེན་འབྲེལ་བསྟོད་པའི་ནང་ལ་གསུངས་འདུག་བ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུམ་པ་འདི་ལས་ཡ་མཚན་པའི། ལན་གདམས་ཚུལ་ནི་ཅི་ཞིག་ཡོད་གསུངས་ནས། འོ་དེ་རེད། དེ་ཡིན་ཙང་ད་རང་རྒྱུད་པ་མན་ཆད་ཀྱིས་གང་ཟག་ཆོས་ཅན་ཟེར་ན་རེད། མྱུ་གུ་ཆོས་ཅན་ཟེར་ན་རེད། རང་བཞིན་གྱིས་གྲུབ་པ་ཡིན་ཏེ། རྐྱེན་ལས་སྐྱེས་པའི་ཕྱིར་ཟེར་གྱི་ཡོད་རེད་པ། རྐྱེན་ལས་སྐྱེས་པ་ཡིན་ཙང་རང་བཞིན་གྱིས་གྲུབ་པ་ཡིན་པའི་རྒྱུ་མཚན་ལ་བཀོད་ཀྱི་ཡོད་རེད་པ། ད་རྐྱེན་གང་ཞིག་རྐྱེན་ལས་སྐྱེ་བ་དེ་རང་བཞིན་གྱིས་མ་སྐྱེས་པ་རེད་ཟེར་ནས། བྱས་ཙང་གང་གང་རྐྱེན་ལ་རག་ལས་པ་དེ་རང་བཞིན་གྱིས་གྲུབ་པས་སྟོང་པ་རེད་གསུང་ཡ་དེ་ཧ་ཅང་གི་པའི་གསུང་ཚུལ་དེ་ཞེ་དྲག་གི་པའི་གི་ག་རེ་ཟེར་དགོས་རེད་ད། གོ་བདེ་པོ་དང་གོ་བ་ཆེན་པོ་དང་བློ་ལ་འཇུག་པོ་གཞན་དང་མི་འདྲ་བ་ཅིག་རེད་གསུངས་ནས། འོ་དེ་ཅིག་བྱས་ཙང་། དེ་ག་རེ་རེད་ཟེར་ན། བློ་ལ་འཇུག་པོ་ཡོང་དགོས་ཡ་ག་རེ་ཟེར་ན། རང་བཞིན་གྱིས་གྲུབ་པ་ཡིན་ན། གཞན་ལ་རག་མ་ལས་པའི་ཚུལ་གྱིས་གྲུབ་པ་ཡིན་དགོས་པ་རེད། གཞན་ལ་རག་མ་ལས་པའི་ཚུལ་གྱིས་གྲུབ་པ་ཡིན་ན། ཨ་ནི་གཞན་ལ་བརྟེན་པ་དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་རྒྱུ་དང་རྐྱེན་ལ་རག་ལས་པ་གང་ཡིན་པ་དེ་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཀྱི་ཡོད་རེད། དེ་ཡིན་ན་རང་བཞིན་གྱིས་མ་སྐྱེས་པ་རེད་ཀྱི་ཡོད་རེད། དེ་ཡིན་ཙང་འོ་དེ་ཡིན་པ་རེད། རང་བཞིན་བཅོས་མིན་ལྟོས་མིན་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟར་བུ་སྣོད་བཞིན་སྐྱེ་ལ། མི་འགལ་འདུ་བ་ཉིད་དུ་འགྱུར་གསུངས་འདུག་བ། བྱས་ཙང་རང་བཞིན་ཟེར་མཁན་དེ་བཅོས་མ་མ་ཡིན་པ་ཅིག་དགོས་པ་རེད། རང་བཞིན་གྱིས་གྲུབ་པ་ཡིན་ན་བཅོས་མ་མ་ཡིན་པ་ཡིན་དགོས་པ་རེད། གཞན་ལ་མ་ལྟོས་པ་ཡིན་དགོས་པ་རེད། རང་བཞིན་གྱིས་གྲུབ་པ་ཡིན་ན། རྟེན་འབྲེལ་ཡིན་ན་གཞན་ལ་ལྟོས་དགོས་ཀྱི་ཡོད་རེད། བཅོས་མ་རེད་དགོས་པ་རེད། དེ་ལ་ཁོ་གཉིས་རྦད་དེ་འགལ་བ་ཆགས་འགྲོ་གི་རེད་གསུངས་ནས། འོ་དེ་བྱས་ནས། རང་བཞིན་བཅོས་མིན་ལྟོས་མིན་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟར་བུ་སྣོད་བཞིན་སྐྱེ་ལ། མི་འགལ་འདུ་བ། ཇི་ལྟར་ག་འདྲས་སེ་བྱས་ནས་གཞི་གཅིག་གི་སྟེང་དུ་མི་འགལ་བ་རེད་དགོས་ཀྱི་རེད། མི་འགལ་བ་རེད་ཤེས་ཀྱི་མ་རེད་ཟེར་ནས། འོ་ད་དེ་གསུང་གི་ཡོད་རེད། དེ་ཡིན་ཙང་ད་མྱུ་གུ་ཆོས་ཅན་ཟེར་ན་རེད། ད་རེད། ད་མྱུ་གུ་ཆོས་ཅན། རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། རྟེན་འབྲེལ་ཡིན་སོང་ཙང་ནི་རང་བཞིན་གྱིས་མ་གྲུབ་པ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ག་རེ་རེད་ཟེར་ན་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་གཞན་ལ་རག་མ་ལས་པའི་ཚུལ་གྱིས་གྲུབ་པ་ཡིན་དགོས་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན་གཞན་ལ་རག་ལས་པ་ཡིན་དགོས་པ་རེད། འོ་དེ་ཇི་ལྟར་དེ་འདྲ་ཡིན་དུས་ཙང་ནི་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་དེ་ལ་ཡང་རྟེན་འབྲེལ་གྱི་གཏན་ཚིགས་དེ་དཔེ་གནད་འགག་ཆེ་ཤོས་ཅིག་ཡིན་སོང་ནས། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས། རིགས་པའི་རྒྱལ་པོ་ཟེར་དགོས་ཡ་དེ་རྟག་ཆད་ཀྱི་མཐའ་གཉིས་སྐྱེ་ཕྱིར་དུ་དངོས་སུ་སེལ་བའི་གཏན་ཚིགས་སོང་ཙང་ནི། ཨ་ནི་རིགས་པའི་རྒྱལ་པོ་ཟེར་བ་ཡིན་སོང་ནས། འོ་ད་དེ་འདྲ་ཅིག་དེ་སོང་། ད་དེ་ནས་སྐྱེས་ཐུབ་བྲལ་གྱི་ག་རེ་ཟེར་རེད་པས་ནི་རེད། ད་སྐྱེས་ཐུབ་བྲལ་གྱི་གཏན་ཚིགས་ཅིག་ཏོག་ཙམ་ཞུས་ན། སྐྱེས་ཐུབ་བྲལ་གྱི་གཏན་ཚིགས་དེ་དེ་ནི་གནད་བཞི་ཚང་བ་ཡིན་སོང་ཙང་ནི། གཞན་ལས་པའི་ཁྱད་པར་དུ་འཕགས་པ་ཡིན་སོང་ནས། ད་དེ་ལ་དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། སྐྱེ་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད། གནད་བཞི་ཚང་བ་ཡིན་སོང་ནས། འོ་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས་ད། རྟགས་དེ་ཐ་དོན་གྱི་གཏན་ཚིགས་དང་ཁོ་གཉིས་གཅིག་པ་འདྲ་བོ་ཅིག་ཆགས་ཡོང་གི་རེད། འོ་དེ། བདག་ཆོས་ཅན། རང་བཞིན་གྱིས་མ་གྲུབ་སྟེ། ཕུང་པོ་དང་རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་གང་རུང་དུ་མ་གྲུབ་པའི་ཕྱིར་ཟེར། ད་རྟགས་རྩ་བའི་རྟགས་དེ་དེ་བྱས། རེད་བ། ད་ཁོ། སྟོང་ཉིད་དེ། ཅུང་ཟད་ལྐོག་གྱུར་སོང་ཙང་རྟགས་ལ་བརྟེན་ནས་སྒྲུབ་དགོས་པ་རེད་པ། དེ་ཡིན་ཙང་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་བྱེད། དེའི་ནང་ནས་ཡང་ཅུང་ཟད་ལྐོག་གྱུར་སོང་ཙང་དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་དགོས་ཡོད་རེད་པ། དེ་རེད། ཇི་ལྟར་བདག་ཆོས་ཅན་ཟེར་ད་རྩོད་གཞི་བྱེད། རང་བཞིན་གྱིས་མ་གྲུབ་སྟེ་ཟེར་བསྒྲུབ་བྱའི་ཆོས་བྱེད། ཕུང་པོ་དང་རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་གང་རུང་དུ་མ་གྲུབ་པའི་ཕྱིར། བདག་ཆོས་ཅན། ཕུང་པོ་དང་རང་བཞིན་གྱིས་གྲུབ་པའི་གཅིག་ཏུ་མ་གྲུབ་སྟེ། རང་བཞིན་གྱིས་གྲུབ་པའི་གཅིག་ཏུ་མ་གྲུབ་སྟེ། ད་དེ་ཆ་ཅན་ཡིན་པའི་ཕྱིར་ཟེར་མཁན་འདྲ་པོ་ཅིག་ལབ་ན་དཔེ་ཅན་འགྲིག་མེད་འགྲོ། རེད། ད་གཅིག་ཏུ་དྲན་ན་ཡོད་པ་ནང་བཞིན་འདྲ་པོ་ཅིག་ལབ་བྱས་ན་གང་ཅི་དབུ་མ་རང་རྒྱུད་པས་བདེན་པར་གྲུབ་པ་ཟེར་དོན་དམ་པར་གྲུབ་པ་ཟེར་རྒྱག་གི་ཡོད་རེད། དབུ་མ་ཐལ་འགྱུར་བས་དོན་དམ་པར་གྲུབ་པ་ཟེར་ལབ་དགོས་པ་མ་རང་བཞིན་གྱིས་ཡོད་པ་ཕར་བཀག་པ་ཡིན་ཙང་དེ་མ་གཏོགས་གཅིག་གིས་ཕར། ཁྱབ་པ་དང་རྟགས་དང་ཁྱབ་པའི་འགྲོ་སྟངས་དེ་གཅིག་པ་འདྲ་པོ་ཅིག་བྱས་བཞག་ན་ཕལ་ཆེར་འགྲིག་གི་ཡོད་ཅེས་གསུངས་ཀྱི། རང་བཞིན་གྱིས་གྲུབ་པའི་གཅིག་མ་ཡིན་ཏེ་ཆ་ཅན་ཡིན་པའི་ཕྱིར། ཆ་ཅན་ཡིན་པའི་ཕྱིར། ད་བདག་ཆོས་ཅན་ཆ་ཅན་ཡིན་ཏེ་ཡོད་པའི་ཕྱིར། ཡོད་པའི་ཕྱིར། འོ་དེ་ཡོད་པའི་ཕྱིར། ད་དེ་ནང་འདི་འདུག་བ། ཡོད་པ་གང་ཞིག་ཆ་ཅན་དང་ཆ་མེད་དངོས་འགལ་ཡིན། ཆ་མེད་ཤེས་བྱ་ལ་མི་སྲིད་པའི་ཕྱིར་གསུང་ཡ་དེ། ཡོད་པའི་རྟགས་ཀྱིས། ད་ཆོས་ཅན་གཞི་ལམ་འབྲས་གསུམ་བྱས་ན་གང་ཟག་བྱས་ན། ཆ་ཅན་སུ་སྒྲུབ་པའི་རྟགས་ཀྱིས་རྗེས་ཁྱབ་ཚད་མས་ངེས་པ་ལ་སྔོན་དུ་འགྲོ་དགོས་རྒྱུ་གི་ཚད་མ་གསུམ་པོ་དེ་ངོས་བཟུང་བ་ཡིན་གསུངས་པ་རེད། ཡོད་པ་གང་ཞིག་ཟེར་དུས་རྟགས་བྱས། ཆ་ཅན་དང་ཆ་མེད་དངོས་འགལ་ཡིན་ཟེར་དུས། འགལ་ཆོས་སྒྲུབ་རྒྱུ་དངོས་འགལ་དེ་ངེས་པའི་ཚད་མ་བྱས། ཆ་མེད་ཤེས་བྱ་ལ་མི་སྲིད་པའི་འགལ་ཆོས་ཆོས་ལ་རྟགས་འགོད་པའི་ཚད་མ་བྱས། འོ་ད་དེ་བྱས་ནས་བཀོད་པ་ཡིན་གསུངས་པ། རྟགས་བཀོད་དུས་དེ་འདྲ་རང་བཀོད་དགོས་ཡོད་ས་མ་རེད། བདག་ཆོས་ཅན། ཆ་ཅན་ཡིན་ཏེ་ཡོད་པའི་ཕྱིར། ད་པཎ་ཆེན་བསོད་ནམས་གྲགས་པས་གསུངས་འདུག་ཡོད་པ་གང་ཞིག་ཆ་ཅན་དང་ཆ་མེད་དངོས་འགལ་ཡིན། ཆ་མེད་ཤེས་བྱ་ལ་མི་སྲིད་པའི་ཕྱིར་ཞེས་གསུངས་པའི་ཕྱིར་ཟེར་ན་དེ། དོན་དག་མར་བསྡུས་ནས་ཡོད་པའི་རྟགས་ཀྱིས་གཞི་ལམ་འབྲས་གསུམ་ཆ་ཅན་སུ་སྒྲུབ་པའི་རྗེས་ཁྱབ་ཚད་མས་ངེས་པ་ལ་སྔོན་དུ་འགྲོ་རྒྱུའི་ཚད་མ་གསུམ་པོ་དེ་ངོས་བཟུང་བ་རེད། དེ་སྔོན་ལ་དེ་བྱས་ཚར་བ་ད། གཞི་ལམ་འབྲས་གསུམ་ཆོས་ཅན་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་སྟེ་ཆ་ཅན་ཡིན་པའི་ཕྱིར་ཟེར་ཡ་རྟགས་དེ་ལ། རྟགས་ཀྱི་མཚན་གཞི་ཆ་ཅན་ངེས་བྱེད་ཀྱི་ཚད་མ། བདེན་གྲུབ་ཀྱི་གཅིག་བདེན་གྲུབ་གཅིག་མ་ཡིན་པ་དང་དངོས་འགལ་དེ་ངེས་པའི་ཚད་མ། བདེན་གྲུབ་ཀྱི་གཅིག་དང་ཆ་ཅན་གྱི་གཞི་མཐུན་འགོག་པའི་ཚད་མ་གསུམ་སྔོན་དུ་འགྲོ་དགོས་པའི་ཕྱིར་ཟེར་ཚད་མ་གསུམ་ངོས་བཟུང་ཚར་རེད་པ། དེ་ད་ལྟ་དེ་ལ་ད་ཡོད་པའི་རྟགས་ཀྱིས་ཆ་ཅན་སུ་སྒྲུབ་པའི་རྗེས་ཁྱབ་ཚད་མས་ངེས་པ་ལ་ཚད་མ་གསུམ་ངོས་དགོས་ཏེ་ཟེར་ནས་ཟུར་དུ་མི་དགོས་པ་བྱས་ཁོ་རང་མ་ཁྱབ་གཅིག་རྟགས་བཀོད་པ་དང་ཁྱབ་གཅིག་ལ་ཡང་འདུག་དགོས་ན་ཡིན་པ་རེད། འོ་དེ་ཅི་རེད། ད་དེ་རང་དེ་ད་ག་རང་ད་ག་ཚུལ་བཞག་ཁྱད་པར་མི་འདུག་ད་བདག་ཆོས་ཅན་ཕུང་པོ་དང་རང་བཞིན་གྱིས་གྲུབ་པའི་གཅིག་མ་ཡིན་ཏེ། ཕུང་པོ་དང་གཅིག་མ་ཡིན་པའི་ཕྱིར། བདག་ཆོས་ཅན་ཕུང་པོ་དང་གཅིག་མ་ཡིན་ཏེ། ཕུང་པོའི་ཉེ་བར་ལེན་པ་པོ་ཡིན་པའི་ཕྱིར། ད་ཉེ་བར་ལེན་པ་པོ་དང་ཉེ་བར་བླང་བྱ་གཉིས་ཐ་དད་པ་མ་གཏོགས་གཅིག་གིས། བདག་བདག་གི་ཉེ་བར་བླང་བྱ་ཡིན། ཕུང་པོ་ཕུང་པོའི་ཉེ་བར་བླང་བྱ་ཡིན་ཟེར་ན་འགྲིག་གི་མ་རེད་པ། ཉེ་བར་བླང་བྱ་དང་ཉེ་བར་ལེན་པ་པོ་ཐ་དད་དགོས་ཀྱི་ཡོད་རེད་པ། འོ་དེ་རེད། དེ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ། རྣམ་པར་ཤེས་པ་བདག་གི་མཚན་གཞི་མ་ཡིན་པའི་རྒྱུ་མཚན་ལྟེ་བ་དེ། བདག་གི་ཉེ་བར་བླང་བྱ་ཡིན་པ་དེ་ལ་ཐུག་བསྡད་ཡོད་རེད། འོ་དེ་བདག་གི་ཉེ་བར་བླང་བྱ་ཡིན་པ་དེ་ལ་ཐུག་བསྡད་ཡོད་རེད། དབུ་མ་རང་རྒྱུད་པས་རྣམ་པར་ཤེས་པ་དེ་བདག་ཡིན་གསུང་གི་ཡོད་རེད་པ། སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་ལས། ཁོ་བོ་ཅག་ནི་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། འདི་ལྟར་རྣམ་པར་ཤེས་པ་ནི་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་ཟེར་གསུངས་པ་རེད་པ། དེ་དང་། འོ་ད་སློབ་དཔོན་ལེགས་ལྡན་འབྱེད་ཁོ་རང་གིས། རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ་ཟེར་ན། རྣམ་པར་ཤེས་པ་དེ་བདག་ཡིན། རྣམ་པར་ཤེས་པ་དེ་བདག་གི་དངོས་མིང་དུ་གྱུར་པའི་གཞི་ཡིན། རྣམ་པར་ཤེས་པ་དེ་བདག་ཡིན་གསུངས་པ། རྒྱུ་མཚན་ག་རེ་རེད་ཟེར་ན། རྣམ་པར་ཤེས་པ་དེ་གིས་ཡང་སྲིད་ལེན་གྱི་ཡོད་རེད། སྐྱེ་བ་བླང་གི་ཡོད་རེད། དེ་ཡིན་དུས་ཙང་ནས་བདག་གི་བྱ་བ་དེ་སྐྱེ་བ་བླང་ཡག་དེ་རེད། དེ་ཡིན་ཙང་རྣམ་པར་ཤེས་པ་ཆོས་ཅན་བདག་ཡིན་ཏེ། སྐྱེ་བ་ལེན་པ་པོ་ཡིན་པའི་ཕྱིར། རྣམ་པར་ཤེས་པ་བདག་གི་སྒྲ་དངོས་སུ་འདི་ལྟར་རྣམ་པར་ཤེས་པ་ནི་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་ཅེས་གསུངས། དེ་ཡིན་དུས་ཙང་ནས་ད་དབུ་མ་ཐལ་འགྱུར་བའི་ལུགས་ལ། ཇི་ལྟར་རྣམ་པར་ཤེས་པ་བདག་མ་ཡིན་ཏེ། རྣམ་པར་ཤེས་པ་ཆོས་ཅན་བདག་མ་ཡིན་ཏེ། བདག་གི་ཉེ་བར་བླང་བྱ་ཡིན་པའི་ཕྱིར། འོ་ད་དེ་གསུང་དགོས་རེད། ད་ག་རེ་ཟེར་བ་རེད། རེད་རེད། ད་དེ་ནས་ཕུང་པོ་བདག་ཡིན་ཟེར་ན། ཕུང་པོ་དེ་བདག་དང་རང་བཞིན་གྱིས་གྲུབ་པའི་གཅིག་ཡིན་ཟེར་ན། ཡང་མིན་ན། ཕུང་པོ་དུ་མ་ཡོད་པ་ནང་བཞིན་བདག་དུ་མ་ཡོད་པའམ། ཡང་མིན་ན་བདག་གཅིག་ཏུ་ཟད་པ་ནང་བཞིན་ཕུང་པོ་ལྔ་གཅིག་ཏུ་ཐལ་བའི་སྐྱོན་དུ་འགྱུར་བར་ཐལ། གལ་ཏེ་ཕུང་པོ་བདག་ན་དེ་ཅི་སྟེ་མང་ཡིན་བདག་དེ་དག་ཀྱང་མང་པོར་འགྱུར། ཟེར་གྱི་ཐལ་བ་དེ་ཉེས་པ་དེ་འཇུག་ཡོང་བ་རེད། དེ་ཡིན་དུས་ཙང་ནས་ད། བདག་དེ་ཕུང་པོ་དང་རང་བཞིན་གྱིས་གྲུབ་པའི་གཅིག་ཡིན་ན། ཕུང་པོ་དེ་གཅིག་ཡིན་དགོས། ད་རང་བཞིན་གྱིས་གྲུབ་པའི་གཅིག་ཡིན་ན་གཅིག་ཡིན་དགོས་པ་རེད་པ། དེ་ཡིན་ཙང་གཅིག་ཡིན་ན་ཨ་ནི་འགྲིག་གི་མི་འདུག་ཨ། དེ་ཡིན་ཙང་ཡང་མིན་ན་ཕུང་པོ་ལྔ་ཡོད་པ་ནང་བཞིན་ཡང་བདག་ལྔ་ཡོད་དགོས་ཀྱི་རེད། ཡང་མིན་ན་བདག་གཅིག་མ་གཏོགས་མེད་པ་ནང་བཞིན་ཕུང་པོ་ལྔ་པོ་དེ་གཅིག་ཡིན་ཟེར་དགོས་ཀྱི་རེད། དེ་འགྲིག་གི་མི་འདུག་ཨ། འོན་ཏེ། ད་བདག་དེ་ཕུང་པོ་དང་ངོ་བོ་ཐ་དད་པ་ཡིན་ཟེར་ན། བདག་དེ་ཕུང་པོ་དང་ཐ་དད་པ་དེ་རེད། ཐ་དད་རེད། ལྡོག་པ་ཐ་དད་ཡིན། ལྡོག་པ་ཐ་དད་ཡིན་པ་ལ་གནོད་བྱེད་ཡོད་མ་རེད། ངོ་བོ་ཐ་དད་པ་ཡིན་ཟེར་ན། ངོ་བོ་ཐ་དད་པ་ཡིན་ཟེར་ན། ཨ་ནི་བདག་ངོས་བཟུང་བ་ཕུང་པོ་ངོས་བཟུང་བ་ལ་ལྟོས་མི་དགོས་པ་དང་། ཨ་ནི་བདག་གི་བྱ་བ་བྱེད་པ། ཕུང་པོའི་བྱ་བ་བྱེད་པ་དེ་ཚོ་བདག་གི་བྱ་བ་བྱེད་པ་ལ་ཡང་མི་འགྲོ་བར་ཐལ་བ་ཡོང་གི་རེད། དེ་ཡིན་ཙང་དཔེ་ལྟ་བུ་བྱས་པ་ཡིན་ན། དེ་ནི་ག་རེ་ཟེར་རེད། རེད། ལག་པས་ཡི་གེ་བྲིས་པ་ཡིན་ན་ངས་ཡི་གེ་བྲིས་པ་ཡིན་ཟེར་གྱི་རེད་པ། ལག་པ་བདག་མ་རེད་དེ། ཡིན་ན་ཡང་ལག་པས་ཡི་གེ་བྲིས་པ་ཡིན་ན་ངས་ཡི་གེ་བྲིས་པ་ཡིན། རྐང་པས་ཕྱིན་པ་ཡིན་ན་ངས་ཕྱིན་པ་ཡིན་ཟེར་གྱི་རེད་པ། སེམས་ཀྱིས་སྒོམ་བརྒྱབ་པ་ཡིན་ན་ངས་སྒོམ་བརྒྱབ་པ་ཡིན་ཟེར་གྱི་རེད་པ། དེ་ག་རེ་ཟེར་ན་ཕུང་པོའི་བྱ་བ་དེ་གང་ཟག་གི་བྱ་བ་ལ་འཇོག་ཐུབ་ཀྱི་འདུག་ཨ། དེ་འཇོག་ཐུབ་ཡ་དེ་འབྲེལ་མེད་དོན་གཞན་མེད་ཙང་ནི་བྱ་བ་དེ་ལ་འཇོག་ཐུབ་པ་རེད། ཕུང་པོའི་བྱ་བ་བྱེད་པ་ལས་གང་ཟག་གི་བྱ་བ་ལ་འཇོག་ཐུབ་ཡ་དེ་བདག་དང་ཕུང་པོ་གཉིས་འབྲེལ་མེད་དོན་གཞན་མིན་པ་ཅིག་འབྲེལ་བ་ཡོད་ཙང་བྱས་པ་རེད། ངོ་བོ་གཅིག་སོང་ཙང་དེ་བྱས་པ་རེད། ངོ་བོ་ཐ་དད་པ་ཡིན་ན་འབྲེལ་མེད་དོན་གཞན་ཡིན་དགོས་པ་རེད་པ། དེ་ཡིན་དུས་ཙང་ནས་བདག་དང་ཕུང་པོ་གཉིས་འབྲེལ་མེད་དོན་གཞན་ཡིན་ན་འགྲིག་གི་མ་རེད། ཟླ་བ་དང་སྐར་མ་ནང་བཞིན། ཟླ་བ་དང་སྐར་མ་ནང་བཞིན་ཆགས་འགྲོ་གི་རེད། ཟླ་བ་བློ་ཡུལ་དུ་བྱ་བ་སྐར་མ་བློ་ཡུལ་དུ་བྱ་བ་ལ་ལྟོས་དགོས་ཀྱི་མ་རེད། སྐར་མ་བློ་ཡུལ་དུ་བྱ་བ་ལ་ཟླ་བ་བློ་ཡུལ་དུ་བྱ་བ་ལ་ལྟོས་དགོས་ཀྱི་མ་རེད། དེ་ནང་བཞིན་ཕུང་པོ་ངོས་བཟུང་བ་ལ་གང་ཟག་ངོས་བཟུང་བ་ལ་ལྟོས་མི་དགོས་པ་དང་། གང་ཟག་ངོས་བཟུང་བ་ལ་ཕུང་པོ་ངོས་བཟུང་བ་ལ་ལྟོས་མི་དགོས་པར་ཐལ་བའི་སྐྱོན་ཡོང་གི་རེད། གང་ཟག་ངོས་བཟུང་བ་དེ་ཕུང་པོ་ངོས་བཟུང་བ་ལ་བརྟེན་ནས་གང་ཟག་ངོས་བཟུང་བ་འཇོག་དགོས་ཀྱི་རེད་པ། དེ་ང་རང་ཚོ་མངོན་སུམ་གྱིས་གྲུབ་པ་རེད་པ། འདི་རེད། བྱས་ཙང་བདག་དང་ཕུང་པོ་གཉིས་ངོ་བོ་ཐ་དད་ཡིན་ན་འགྲིག་གི་མ་རེད། རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་འབྲེལ་མེད་དོན་གཞན་རེད་འགྲོ་བ་དེ་ཧ་ཅང་ཐལ། དེ་ཡིན་དུས་ཙང་ནས་ད་བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་གཅིག་ཡིན་ན་ཡང་གནོད་བྱེད་བྱེད། ཐ་དད་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་ཡང་གནོད་བྱེད་ཡོད་པ་ཡིན་ཙང་། ཨ་ནི་བདག་ཆོས་ཅན། རང་བཞིན་གྱིས་མ་གྲུབ་སྟེ། ཕུང་པོ་དང་རང་བཞིན་གྱིས་གྲུབ་པའི་གཅིག་ཏུ་ཡང་མ་གྲུབ། རང་བཞིན་གྱིས་གྲུབ་པའི་ཐ་དད་དུ་ཡང་མ་གྲུབ་པའི་ཕྱིར། རྟགས་བཀོད་ཡོང་དུས་རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་གང་རུང་དུ་མ་གྲུབ་ན་རང་བཞིན་གྱིས་མ་གྲུབ་པས་ཁྱབ་དགོས་པ་རེད་པ། འོ་དེ་རེད། དེ་དང་དེ་འདྲ་དེ་འདྲ་བྱས་ནས་ད་བསམ་བློ་བཏང་ནས་རིགས་པས་ཕར་དཔྱད་པ་བྱས་ནས་ཨ་ནི་ཕར་གཏན་ལ་ཕབ་བྱས་འདུག་སེ་འདུག་སེ་བྱེད་དགོས་པ་ཡིན་པ་རེད། ཆུ་ཚོད་ག་ཚོད་རེད་ཟེར། ངས་དེ་མིག་འཁྲུལ། ཆུ་ཚོད་འདི་ལ་ལྔ་པ་ཟིན་འགྲོ་འདུག་པ། བྱས་ཙང་ད་ནི་ང་སེམས་ལ་དོགས་པ་བྱུང་སོང་སྟེ། ད་བཞག་ན་མ་འདུག་ཨ་ནི་མི་ཁ་ཤས་ཟེར་གྱི་འདུག་མ་ཡིག་ལག་པར་སླེབས་དུས་གློད་ཀྱི་ཡོད་མ་རེད། ད་མ་ཡིག་ལག་པར་སླེབས་དུས་གཅིག་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད་ཟེར། རྒྱ་གར་དུ་བཤད་ཀྱི་འདུག་དེ་ཚོ་འགྲོ་ཆ་འགྲོ་བྱེད། ད་དེ་མོ་བ་བྱས། ད་ལས་རྟེན་འབྲེལ་གྱི་གཏན་ཚིགས་རགས་པ་ཙམ་ཞིག་ད་དེ་འདྲ་ཅིག་ཞུས། དེ་ཡིན་ཙང་བྱས་ནས། བྱས་ནས། ཡ་ད། བྱས་ནས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་གསུངས་ནས། ད། ཆོས་གང་ཞིག་འཁོར་བ། སྐྱེ་བོ་གང་ཞིག་གིས་ཟེར་ནས། འཁོར་བ་དང་མྱ་ངན་ལས་འདས་པས་བསྡུས་པའི་ཆོས་ཐམས་ཅད་ཀྱི་རྒྱུ་དང་འབྲས་བུ་ནམ་ཡང་བསླུ་བ་མེད་པར་མཐོང་བ་དང་། རང་བཞིན་གྱིས་གྲུབ་པ་ཡིན་སྙམ་པའི་དམིགས་པའི་གཏད་སོ་གང་ཡིན་པ་དེ་ཞིག་ཐུབ་པ་ཅིག་བྱུང་ན། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་པ་ཡིན་གསུངས་ནས། ད་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་གསུངས་ནས། སྣང་བ་ཡང་རྟེན་འབྲེལ་བསླུ་བ་མེད་པ། ད་སྣང་བ་ལ་ཡང་རྒྱུ་རྐྱེན་རྟེན་འབྲེལ་སྣ་ཚོགས་པ་སྣང་བ་དེ་བསླུ་བ་ཡོད་མ་རེད་པ། སྣང་གི་མི་འདུག་ཟེར་ལབ་ཐུབ་ཡ་མེད་རེད་པ། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། སྟོང་པ་ཡིན་པ་རང་བཞིན་གྱིས་གྲུབ་པ་ཡིན་ཟེར་ན། ཨ་ནི་རིགས་པའི་གནོད་བྱེད་འཇུག་ཡོང་མཁན་གྱི་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ། འབྲེལ་མེད་དོན་གཞན་འདྲ་པོ་བྱས་ནས་འབྲེལ་བ་མེད་པ་དེ་འདྲའི་སྣང་བ་དེ་སྲིད་དུ་ད་དུང་ཡང་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་རྟོགས་ཐུབ་ཀྱི་མ་རེད། ད་དུས་ནམ་ཞིག་གཅིག་སྔོན་ལ་བྱས་གཅིག་གཞུག་ལ་བྱས་དེ་འདྲ་མ་ཡིན་པར་དུས་ཅིག་ཅར་དུ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལགས་གསུངས་ནས། ངེས་ཤེས་ཡུལ་གྱི། ངེས་ཤེས་གསུང་ཡ་དེ་འདི་ཡུལ་ངེས་པའི་སྐད་ཆ་ཡིན་ས་མ་རེད། བདེན་འཛིན་ལ་ཡང་ངེས་ཤེས་ཀྱི་སྒྲས་བསྟན་པ་ཡིན་པ། རྟོག་པ་སོང་ཙང་ནས་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་སོང་ཙང་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་ཞེས་པའི་ངེས་ཤེས་དེ་ བདེན་འཛིན་ཡིན་པ་རེད། དོན་ཡིན་པ་རེད། དེ་ཚེ་ལྟ་བའི་སྐྱེ་བ་རྫོགས་པ་ལ། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་གྱི་སྟོང་པ་ཉིད་རྒྱུ་དང་འབྲས་བུས་ཁྱབ་པའི་ཚུལ་ཤེས་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་གསུངས་ནས། ད་སྤྱིར་བཏང་ནས་སྣང་བའི་མེད་མཐའ་སེལ་བ་དང་སྟོང་པའི་ཡོད་མཐའ་སེལ་བ་དེ་གྲུབ་མཐའ་གང་ག་ལོག་གི་ཐུན་མོང་གི་བཟོ་ལྟ་རེད་ཀྱི་རེད་གོ། མཚན་མའི་དམིགས་པ་སོང་ཙང་ད་མེད་ཟེར་ཡ་དེ་ཁེགས་འགྲོ་གི་ཡོད་རེད་པ། དེ་ཡིན་ཙང་དགག་བྱ་དེ་གིས་སྟོང་པ་ཡིན་སོང་ཙང་ནི་དགག་བྱ་དེ་ཡོད་པ་དེ་ཁེགས་འགྲོ་གི་ཡོད་རེད་པ། ད་ཐལ་འགྱུར་བའི་ལུགས་ལ་དེ་ནི་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་བ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན། སྣང་བའི་ཡོད་མཐའ་ག་འདྲས་སེལ་གི་ཡོད་རེད་ཟེར་ན། ཤེས་པ་ལ་ཡུལ་སྣང་བ་ཟེར་དུས། ཤེས་པ་ཤེས་བྱ་ལ་བརྟེན་པ་དང་ཤེས་བྱ་ཤེས་པ་ལ་བརྟེན་པ་བྱས་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནི་དེ་གིས་ཤེས་པ་དང་ཤེས་བྱ་གཉིས་རྟེན་ཅིང་འབྲེལ་བར་འབྱུང་བ་སོང་ཙང་ནི་རང་བཞིན་གྱིས་ཡོད་པ་དེ་ཕར་སེལ་འགྲོ་གི་ཡོད་རེད། སྣང་བའི་ཡོད་མཐའ་སེལ་གི་ཡོད་རེད། སྟོང་པའི་མེད་མཐའ་སེལ་ཟེར་དུས་རང་བཞིན་གྱིས་གྲུབ་པའི་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་དེ་སྟོང་པ་ཉིད་ཡིན་པ་དེ་གིས་མེད་མཐའ་སེལ་གི་ཡོད་རེད། ཁོ་རྩ་བ་ནས་མེད་ན་ཁོ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་སྟོང་པ་ཉིད་རེད་ཤེས་ཀྱི་མ་རེད། དེ་རེད་པ། ནི་རི་བོང་རྭ་རང་བཞིན་གྱིས་མེད་པ་དེ་སྟོང་པ་ཉིད་མ་རེད་པ། མ་དེ་ཀྱི་སྟོང་པའི་མེད་མཐའ་སེལ་གྱི་སྟོང་པ་ཉིད་རྒྱུ་དང་འབྲས་བུས་ཁྱབ་པའི་ཚུལ་ཤེས་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ནས་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར། ད་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་དེ་ཚོ་གང་ག་བཞིན་དུ་རང་གིས་ཇི་ལྟ་བ་བཞིན་དུ་རྟོགས་པའི་ཚེ་ན་གནས་དབེན་པ་ལ་བརྟེན་ནས་དེ་ནས་ཀུན་སྤྱོད་དང་ལྟ་སྤྱོད་ཀྱི་བརྩོན་འགྲུས་བསྐྱེད་ནས་ནི་གཏན་གྱི་འདུན་མ་འོ་དེ་བྱས་ནས། སྒྲུབ་པ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་བརྩོན་པར་བྱོས་ཞེས་གསུངས་ནས། ད་རྗེ་བདག་ཉིད་ཆེན་པོས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པ་ཡིན་པ་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་དེ་རྗེ་རིན་པོ་ཆེ་གི་སློབ་མ་སྔ་སར་གྱི་གྲངས་ཡིན་པ་འདྲ། འཁོར་དག་པ་རྣམ་བརྒྱད་ཀྱི་སྔོན་ལ་ཡིན་ན་བཞུགས་ཡིན་དེ་འདྲ་ཅིག་མ་གཏོགས། སློབ་མ་སྔ་མ་སྔ་མའི་གྲངས་ཡིན་པ་རེད། འདི་ཡང་མར་བསྐུར་གནང་ཡིན་ས་རེད། རྒྱལ་རོང་ལུང་པ་ལ་ཡང་རྒྱ་མཚོ་གནང་རྗེས་མར་བསྐུར་གནང་ཡིན་ས་རེད། ཨོ་ཡ། ད་དེ་འདྲའི་ཅིག་ཞུས། དེ་ཡིན་ཙང་ད་གྲྭ་ཚང་རིན་པོ་ཆེ་དང་བྱམས་པ་རིན་པོ་ཆེ་གིས་ད་ཐུགས་འདུན་མའི་ཐུགས་འདུན་ནང་བཞིན་གྱི་ད་རྟེན་འབྲེལ་དུས་གར་རྟེན་འབྲེལ་ལམ་གྱི་གཙོ་བོ་རྣམ་གསུམ་གྱི་ཁྲིད་བསྡུས་བསྡུས་ཅིག་དང་། ཨ་ནི་ད་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཅིག་ད་ཕུལ་ཡག་བྱས་ནས་ཐུགས་གོ་སྐབས་བྱུང་སོང་། ང་རང་ཡང་སྐལ་བ་བཟང་པོ་བྱུང་འདུག་ཟེར་རེད། དེ་ཡིན་ཙང་ད་དེ་ལྟར་ང་རང་ཚོ་ཆོས་ཉན་བཤད་བྱེད་པའི་དགེ་བའི་རྩ་བ་ལ་བརྟེན་ནས། སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཁྱད་པར་དུ་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བསྟན་པ་གསེར་ལྗོངས་བཙོ་མ་ལྟ་བུ་འདི་ཉིད་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་བྱེད། དེ་གནས་པར་བྱེད་པའི་མཐུན་རྐྱེན་དུ་གཙོ་བོ་དེ་བསྟན་འཛིན་གྱི་སྐྱེས་བུ་ལ་རག་ལས་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ད་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་འདས་པའི་གི་འོ་ག་རེ་ཟེར། དགུང་ལོ་བརྒྱ་ཕྲག་བརྒལ་བ་ད་དེ་འདྲའི་བར་བཞུགས་ནས་ཨ་ནི་ཐུགས་ཀྱི་བཞེད་དོན་གང་ག་ལོག་པ་ལྷུན་གྱིས་འགྲུབ་ཐུབ་པ་དང་སྐུ་ཕྱྭར་འགལ་རྐྱེན་གྱི་མཚན་མ་ངན་པ་ཅུང་ཟད་ཀྱང་མ་རེག་པར་ཐུགས་ཀྱི་བཞེད་དོན་མཐའ་དག་པ་འགྲུབ་ཐུབ་པ་ཅིག་གི་ཐུགས་སྨོན་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་བྱས་ཙང་ད་དེང་སང་དུས་ཚོད་དེ་སྡུག་རུ་སྡུག་རུ་སྡུག་རུ་ཕྱིན། ང་རང་ཚོ་ང་ད་རེ་ཌི་ཡོ་ཉན་གི་མེད། ཞེ་དྲག་ཡོང་མེད། ཨ་མཆོག་གིས་ཞེ་དྲག་གོ་གི་མི་འདུག་ཅེས་ནས་ཉན་ནས། འདི་བྱས་ན་ཁོ་དུས་ཚོད་འཕྲོ་བརླག་འགྲོ་གི། སྐད་ཆ་ཡག་ག་འདྲ་ཅིག་གོ་ན་དེ་རེ་བ་འདྲ་བྱེད། སྐད་ཆ་སྡུག་ག་ཅིག་གོ་ན་སེམས་ཁྲལ་བྱེད། འདི་རྒན་གོག་ཆོག་བྱས་མི་འདུག་བསམ། ཞེ་དྲག་ཉན་གི་མེད། བྱས་ཙང་དེ་འདྲ་ཡིན་དུས་ངོ་རྒོལ་ཞེ་པོ་བྱེད་ཀྱི་ཟེར་འདུག་བ་རྒྱ་མིས། བྱས་ཙང་དེ་འདྲ་ཡིན་དུས་ད་དེ་ཚོ་ལས་པ། ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་ནང་བཞིན་གྱི་ལག་ལེན་སྡུག་ཅག་དེ་འདྲ་བསྟར་མི་ཡོང་བའི་ཐུགས་སྨོན་ཡག་པོ་གནང་། ཆོས་སྐྱོང་སྲུང་མ་ལ་འཕྲིན་བསྐུལ་གནང་། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་དེ་ཚོའི་རིམ་པ་ད་དེ་ཚོ་རྒྱ་ཆེན་པོ་ཅིག་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་པ་རེད། ད་གཞན་ཡང་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ག་ཚོད་ཅིག་ཡོད་ནའི་ཚང་མ་ལོག་གིས་སངས་རྒྱས་ཀྱི་བསྟན་པ་ལ་སྨན་པའི་མཛད་པ་སྐྱོང་གི་ཡོད་པ་ཡིན་ཙང་ཐུགས་ཀྱི་བཞེད་དོན་དེ་ཚོ་ཕར་ལྷུན་གྱིས་འགྲུབ་ཐུབ་པ་ཅིག་གི་ཐུགས་སྨོན་བདེན་ཚིག་དང་། ཨ་ནི་ང་རང་ཚོ་ད་བོད་ཀྱི་དེ་ནི་བོད་ཀྱི་སྤྱི་པའི་དོན་དག་ལ་ཡང་སེམས་ཤུགས་བྱས་ནས་རྒྱ་མིའི་སྡེབ་གཏོང་འོག་ལ་ཤི་བའི་མི་དེ་ཚོ་ཨ་ནི་ངན་སོང་ངན་འགྲོ་ལ་མི་ལྟུང་བ་བྱས་ནས་བདེ་འགྲོའི་རྟེན་བཟང་ཐོབ་ནས་ཨ་ནི་བླ་མེད་བྱང་ཆུབ་གོ་འཕང་མྱུར་དུ་ཐོབ་ཐུབ་པ་དང་། ཨ་ནི་ཡང་ཁ་ཤས་པས་བཙོན་འོག་ལ་ད་ལྟ་ཡང་མ་ཐར་བ་དང་། ཁ་ཤས་བཙོན་བཅུག་ནས་པའི་ཉེས་རྡུང་བཏང་། ཨ་ནི་ཡན་ལག་དང་ཉིང་ལག་དེ་འདྲའི་སྐྱོན་བྱས་པའི་ཞེ་དྲག་པའི་སྐྱོན་ཅན་ཆགས་བསྡད་པ་དེ་འདྲ་ཡོད་རེད་པ། ད་དེ་ཚོ་ཡང་ནད་མནར་ལས་མྱུར་དུ་གྲོལ་ཏེ་ཨ་ནི་དམ་པའི་ཆོས་སྒྲུབ་པའི་འགལ་རྐྱེན་ཞི་བ་དང་མཐུན་རྐྱེན་དེ་ཚོ་ཡིད་བཞིན་དུ་འགྲུབ་ཐུབ་པའི་ཐུགས་སྨོན་བདེན་ཚིག་གནང་ཡ་དང་། སྤྱིར་བཏང་གི་ད་འགྲོ་བ་སེམས་ཅན་ཚང་མ་ལོ་ལ་ཡ་ད་ཁོ་ བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཤ་སྟག་རེད། འགྲོ་བ་སེམས་ཅན་གང་ག་ལོ་ང་རང་ཚོ་གི་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། དེ་ཡིན་དུས་ཙང་ནི་རྒྱ་མི་ཡིན་ན་ཡང་སྙིང་རྗེ་ཡག་གི་གནས་རེད། རེད་མ། ཁོ་ཉོན་མོངས་དེ་ཁོ་ལས་རྒྱུ་འབྲས་མེད་པར་ལྟ་བའི་ལོག་ལྟ་དེ། ནང་པ་སངས་རྒྱས་པའི་ཆོས་དེ་དུག་རེད་བསམ་པའི་བསམ་བློ་ངན་པ་དེ་གི་དབང་གིས་ཁོ་ཡོང་བསྡད་ཡོད་རེད་མ་གཏོགས་ཁོ་རང་རང་སྙིང་རྗེ་རང་རེད། དེ་ན་ཁོ་ག་རེ་དེ་མེད་པ་ག་རེ་བཟོ་དགོས་པ་ཟེར་ན། ཁོའི་རྒྱུད་ཀྱི་ལས་རྒྱུ་འབྲས་མེད་པ་དང་དཀོན་མཆོག་གསུམ་མེད་པར་ལྟ་བའི་ལོག་ལྟ་དེ་ཕར་མེད་པ་བཟོས་ནས་ཁོ་ལྟ་བ་རྣམ་དག་ལ་འགོད་ཐུབ་པ་ཅིག་གི་ཐོགས་མེད་དེ་འཛིན་གནང་ཐུབ་ན་དེ་ཡག་ཤོས་རེད། ད་མང་པོ་ཞུ་གི་མེད། དུས་ཚོད་ཆེ་པོ་བྱས་ཚར་ཤག་དེ་ཡིན་ད་གང་ཞུ་བ་དེ་ཚོ་ནི་ཕྱག་ལེན་ལ་ཐེབས་པ་ཅིག་དང་། ད་མདོར་བསྡུ་ན་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཐོགས་མེད་རྒྱ་གང་ཆེ་གནང་ཡ་གཅིག་དང་། ཨ་ནི་གཞོན་པ་ཚོ་ད་ང་རང་བས་ཅིག་རྒན་གོག་ཡིན་ན་དཀའ་ལས་བརྒྱབ་ནས་ངས་ཁྱེད་རང་ཚོ་ལ་ཅིག་ཏོག་ཙམ་ཅིག་ཨ་མཆོག་བླུགས་ནས་ཅིག་ཕན་ན་བསམ་པའི་བསླབ་བྱ་འདྲ་པོ་དེ་ཞུས་ནས་རེ་བ་བྱས་པ་ཡིན། དེ་རེ་བ་བརྒྱབ་པ་ནང་བཞིན་རེ་བ་དོན་དང་ལྡན་པ་ཡོང་བ་ཅིག་གི་ཐུགས་སྨོན་དང་ལག་ལེན་ལ་མཁས་པ་ཅིག་གནང་རོགས་གནང་ཞུ་ཡ་དེ་འདྲ་ཡིན། ཨ་ནི་དགེ་འདུན་བགྲེས་པ་ཚོ་ཡིན་ན་ཡང་སོ་སོ་མི་ཆོས་སྤྱོད་ཀྱི་བྱ་བ་དེ་ཚོ་གནང་། ཨ་ནི་དེ་འདྲ་བྱས་ནས་བསྟན་པ་ལ་ཕན་པའི་མཛད་པ་སྐྱོང་ནས་དེ་འདྲ་གནང་ནས་གནང་རོགས་གནང་། ད་གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་ནས་ཀྱང་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། འགྲོ་བ་ཀུན་ལ་གང་ཕན་དང་ཁྱད་པར་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་ཆེན་ས།